ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་ད་ང་ཚོ་སྤྱི་ལོ་2024་དེ་སྤྱི་ཟླ་2་པའི་ཡང་དེ་ད་ང་ཚོ་ཚེས་1་ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་90་དེ་གཅིག་གསན་ན་བསམས། དེ་བཞིན་དེ་མཉམ་དེ་རིང་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆར་ཕར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་ཚོ་ཕར་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ད་ད་ལྟའི་ཆར་ཕར་ད་ང་ཚོ་ད་ས་ཁུལ་གྷ་ཟ་གི་གནས་སྟངས་དེ་ད་ང་ཚོ་དེ་མདང་དགོང་དེ་བ་ནང་ད་གི་ད་ག་ད་ཉི་མ་ཉི་མ་ལ་ག་ད་ད་ཞེད་སྣང་ཚ་རུ་ཚ་རུ་འགྲོ་གི་ཡོད་ཟེར་བ། ཡང་མ་ག་ད་ཉི་མ་ཉི་མ་ལ་ག་ད་ཛ་དྲག་རུ་དྲག་རུ་ག་ད་འགྲོ་གི་ཡོད་ཟེར་ག་ད་ཕར་གནས་སྟངས་འདྲ་བོ་ཞིག་ག་ད་ཅིག་ཡོང་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ཕར་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་པའི་ད་ཞེད་སྣང་ཚ་བོ་ཞིག་ག་ལ་ག་ད་ད་གནས་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་ཨ་ནི་ད་འདི་ཞེད་སྣང་ཚ་བོ་ཙམ་མ་ཡིན་པ་ག་ད་ད་ད་ལྟ་གི་དུས་ཚོད་ལ་ཕར་ད་ང་ཚོ་ཨི་ཟི་རལ་གྱི་དེ་རིང་གཞུང་དང་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་ད་ལྟ་ང་ཚོ་ཕར་ད་གྷ་ཟ་གི་ནང་ལ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་པེ་ལི་སི་ཐན་གྱི་མི་མང་དེ་ཚོ་ད་ང་ཚོ་ད་ལྟ་འདི་ས་ཁུལ་གཞན་མ་ད་ཝེསྟ་བེང་རེད་བ། འོ་ད་དེ་ཚོ་ནང་ལ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ཕར་ནང་ལ་ད་ལས་འགུལ་སྤེལ་སྟངས་ཡིན་ན་རེད། ཡང་མ་ག་ད་ཕར་ནང་ལ་ད་གང་ལྟར་བཙན་འཛུལ་ཞིག་གང་ལྟར་བྱེད་ཀྱི་རེད་བ། འོ་ད་དེ་གི་བྱེད་སྟངས་དེ་ག་ད་ཉི་མ་ཉི་མ་ལ་ག་ད་དཔེ་དེ་ཞེད་སྣང་ཚ་རུ་ཚ་རུ་འགྲོ་གི་ཡོད་ཟེར་བ། ཡང་མ་ག་ད་དེ་གི་བྱེད་སྟངས་དེ་ག་ད་ཉི་མ་ཉི་མ་ལ་ག་ད་དཔེ་དེ་ཁ་ལོ་ད་ཁྲིམས་དང་ཞེ་དྲག་བརྩི་གི་མེད་ཟེར་ག་ད་ཕར་གནས་ཚུལ་མང་པོ་ཞེ་པོ་ཞིག་ད་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དེ་བ་རང་ད་ཕལ་ཆེར་ད་ལྟ་ང་ཚོ་སྤྱི་ཟླ་དང་པོ་ད་ཚེས་30་ཡང་ད་ལྟ་ཚེས་31་དེ་འདྲ་ཅིག་ལ་ད་ཁ་སང་ཚོ་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རིང་ད་ང་ཚོ་མི་མང་དཀྱུས་མ་ཡི་དེ་རིང་ད་ང་ཚོ་དུག་ལོག་མཁན་ཟེར་བ། ཡང་མིན་ན་ག་ད་མི་མང་དཀྱུས་མ་ཡི་དེ་རིང་ག་ད་ཆས་ཟེར་བ་ཅིག་སྤྲད་རྗེས་ད་ལྟ་ང་ཚོ་སྨན་ཁང་ནང་ལ་འཛུལ་རྗེས་ག་ད་ཕར་ནང་ལ་ག་ད་འདྲ་མ་འདྲ་བྱས་ཡོད་དེ་རིང་ད་ཕར་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་འདྲ་མ་འདྲ་བྱེད་ས་དེ་ཡང་ད་ང་ཚོ་དེ་ག་རེ་ཟ། ཨ་ནི་ད་ཧ་མ་སི་ནས་དེ་རིང་སྟངས་འཛིན་བྱེད་ས་དེ་རིང་ས་ཁུལ་ད་གྷ་ཟ་མ་ཡིན་པར་བ། ཨ་ནི་དེ་ལས་ལྡོག་སྟེ་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དེ་ཚོ་ད་ང་ཚོ་དེ་ད་ཝེསྟ་བེང་ལབ་མཁན་ཅིག་བ། ད་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་དེ་རིང་ངོས་འཛིན་བྱེད་རྒྱུ་གཞུང་དེ་གི་ད་འཛིན་སྐྱོང་བྱེད་ད་ས་ཁུལ་ཅིག་བ། འོ་ད་དེ་གི་ས་ཁུལ་དེ་ག་ནང་ལ་ཡོད་རྒྱུ་དེ་རིང་ད་སྨན་ཁང་ཅིག་ལ་དེ་རིང་ཨི་ཟི་རལ་གྱི་དམག་མི་ག་ད་འཛུལ་ཡོད་དེ་གནས་ཚུལ་ཅིག་ག་ད་ཅིག་ཐོན་ཤག་བ། ཨ་ནི་ད་དེ་གི་གནས་ཚུལ་དང་རྡོག་རྡོག་བཤད་ན་རྦད་དེ་མ་རྐང་བཙུགས་ནས་བསྟན་རྒྱུ་དེ་རིང་གང་ཡང་མ་ཡིན་པར་བ། ཨ་ནི་དེ་ལས་ལྡོག་སྟེ་ད་ང་ཚོ་ག་རེ་ཟ་དེ། སི་སི་ཀེ་མ་ར་ཡོད་ཨ། ད་ང་ཚོ་ད་གང་ལ་ང་ཚོ་པར་ཆས་དྲངས་ཡོད། འོ་དེ་འདྲའི་པར་ཆས་ནང་ལ་ད་བརྙན་ཐུང་ཐེབས་ནས་ཐེབས་བརྙན་ཐུང་སླེབས། ཨ་ནི་མ་གང་ད་ཕྱི་ལོགས་ལ་འཐེན་འཁྱེར་བ་གང་ད་ཅིག་དེ་ཤར་བ། འོ་ད་དེ་དེ་ཚར་རེ་ཅིག་ལ་གང་ད་ད་ལྟའི་ཆ་ལ་གང་ད་ཨི་ཟི་རལ་གྱི་བྱེད་སྟངས་དང་ཨ་ནི་ཨི་ཟི་རལ་གྱི་གང་ད་ཕར་ནང་ད་ཅིག་ཁོ་ཚོ་ད་ཕར་ལས་འགུལ་སྤེལ་རུ་བ། འོ་དེ་དཔེ་དེ་ཚད་ལས་བརྒལ་གྱི་འདུག་ཏོ། ཡིན་ནའང་རེམ་དེ་གང་ད་ད་དེ་ཁྲིམས་དང་འགལ་བ་དེ་བྱེད་ཀྱི་འདུག་ལབ་མཁན་ད་དེ་འདྲའི་བསམ་ཚུལ་གྱི་ཟུར་བ་ཡང་མ་ནས་གླེང་སློང་ཞེ་པོ་ཅིག་ད་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་དེ་གི་སྨན་ཁང་དེ་ནང་ལ་འཛུལ་བྱས་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་དེ་གི་སྨན་ཁང་དེ་ནང་ལ་ཡོད་རྒྱུ་དེ་རིང་ད་པེ་ལི་སི་ཐན་གྱི་མི་གསུམ་པ་དེ་ད་ས་ཆ་ག་ལ་ད་ང་ཚོ་པ་དེ་དེ་ཚོ་ད་ག་རང་ལ་ག་ད་ཕར་ག་ད་བསད་ཡོད་དེ་རིང་ག་ད་ཕར་གནས་ཚུལ་ཞིག་ག་ད་ཅིག་ཐོན་གྱི་འདུག་ཨ་ནི་ད་དེ་བསད་ཀྱི་དམིགས་ཡུལ་དང་ད་ག་ད་དེ་གི་ནང་ནས་ཡོད་རྒྱུ་གི་མི་གཅིག་ད་ཧ་མ་སི་དང་འབྲེལ་བ་ཡོད་ཟེར་བ། ཡང་མ་ནས་ཧ་མ་སི་ག་ད་ཚོགས་མི་འདྲ་བོ་ཞིག་རེད་ལབ་དེ་རིང་ག་ད་ཕར་རྒྱུ་མཚན་ཅིག་སྤྲད་ནས་ག་ད་ཅིག་བསད་ཤག་བ། ཨ་ནི་ད་དེ་ཡང་ད་ལྟ་ཕལ་ཆེར་ད་ཨི་ཟི་རལ་གྱི་དེ་རེད་ད་ཧ་མ་སི་ཁོ་ཧ་མ་སི་ཚོགས་མི་ཡིན་པའི་རྒྱུ་མཚན་སྤྲད་པ་ནང་ད་ད་ཧ་མ་སི་ངོས་ནས་ད་ག་ད་ཁོ་ཚོ་ཡི་ཚོགས་མི་ཡིན་པའི་དེ་ག་ད་ཁས་ལེན་འདྲ་བོ་ཞིག་ད་བྱས་ཤག་ད་ག་ད་དེ་འདྲའི་ཁས་ལེན་ཅིག་བྱས་ཡིན་བ་ན་ག་ད་མདང་དགོང་དུ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་མི་མང་དཀྱུས་མ་གི་དུག་ལོག་གིས་ཨ་ནི་མེ་མདའ་ཁུར་བྱས་སྨན་ཁང་ནང་འཛུལ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ག་ད་དེ་ཁྲིམས་དང་འགལ་བའི་བཟོ་འདྲ། ཡང་མ་ན་དེ་ད་ལྟ་ང་ཚོ་ག་རེ་ཟེར་དེ་འདྲའི་ད་ཁྲིམས་མཐུན་གྱི་དེ་འདྲའི་གཞུང་ཅིག་གི་བྱེད་སྟངས་དེ་རྩ་བ་ཉིད་ནས་མ་རེད་ལབ་རེད་བ། ད་དེ་དཔེ་དེ་ད་ག་ང་ཚོ་ད་ཁ་ལ་ཇག་པ་ཚོགས་པའི་བྱེད་སྟངས་ཡང་མ་ན་ག་ད་ང་ཚོ་དེ་དཔེ་དེ་ད་དྲག་ཆས་པའི་བྱེད་སྟངས་ཅིག་རེད་ཟེར་བ། འོ་དེ་འདྲ་སོང་ད་ག་ད་མདང་དགོང་དུ་ཕར་ཡང་ད་ཨི་ཟི་རལ་གྱི་ག་ད་བྱེད་སྟངས་དེ་ག་ད་ཏག་ཏག་ཞིག་བསྡད་མི་འདུག་ལབ་དེ་འདྲའི་ག་ད་ཕར་བསམ་ཚུལ་དང་གླེང་སློང་ཞེ་པོ་ཞིག་ག་ད་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ཨི་ཟི་རལ་གྱི་དེ་གང་ལྟར་འགྲིག་གི་མེད་སོང་དེ་འདྲ་གང་ལྟར་ཕར་གནས་སྟངས་ཅིག་ཡོང་བསྡད་འདུག་འོ། དེ་བཞིན་ད་དེ་ཉིན་དུ་ཡང་ང་ཚོ་ཏིས་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་ང་ཚོ་ད་ཁ་སང་དོ་བར་ང་ཚོ་ད་སྤྱི་ཟླ་དང་པོ་ད་ཚེས་དེ་ད་28་ཀྱི་ཉིན་དེ་ལ་ང་ཚོ་ཕར་ད་འབྱོར་ལྡན་གྱི་ནང་ལ་རྒྱུ་དེ་རེད་ཨ་རི་གི་དམག་སྒར་ཞིག་ལ་ད་ཁ་ཆེ་དམག་མི་ཚོགས་པ་ནས་དེ་རེད་གཏོར་སྐྱོན་བཏང་རྗེས་དེ་རེད་ཨ་རི་གི་དམག་མི་གསུམ་ཙམ་ཞིག་གྲོངས་འགྲོ་ཡ་དང་དེ་ཉིན་གང་ལྟར་ཨ་རི་དམག་མི་ཕལ་ཆེར་40་དེ་ར་ད་རྨས་སྐྱོན་ཕོག་ཡོད་དེ་རེད་གང་ལྟར་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་ད་དེ་གི་གནས་ཚུལ་དང་པོ་ཐོན་པའི་སྐབས་སུ་ད་གང་ལྟར་ད་དེ་གཏོར་མཁན་དེ་སུ་ཡིན་པའི་བཟོ་འདྲ་ཡང་མ་དེ་རེད་གཏོར་མཁན་ཡིན་ལབ་དེ་རེད་གང་ལྟར་ཁས་ལེན་བྱེད་མཁན་རོ་ཞིག་གས་སུ་གང་ཞིག་གང་ལྟར་ཅིག་བྱུང་མ་སོང་ཨ་ནི་ད་དེ་གང་ལྟར་བྱུང་མེད་བ་ན་གང་ལྟར་ད་ཨ་རི་ཞིག་ནས་གང་ལྟར་ད་དེའི་སྒང་ལ་ཁས་ལེན་ཞེ་པོ་ཞིག་སློག་ཡ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ད་དེའི་སྒང་ལ་དཔེ་འགྲེལ་བཤད་ཞེ་པོ་ཞིག་སློག་ཡ་ཡིན་པའི་དེ་རེད་གང་ལྟར་ཕར་ད་དེ་ཐག་བཅད་བཟོ་འདྲ་གང་ལྟར་ད་མདང་དགོང་ད་ཞེ་པོ་ཞིག་ད་ཅིག་བྱས་སོང་ང་། འོ་དེ་བྱས་ཚར་རེ་རྗེས་ལ་ད་ད་མདང་དགོང་རང་ད་ང་ཚོ་སྤྱི་ཟླ་དང་པོ་ཡིན་ད་ཚེས་དེ་ད་31་ཉིན་དེ་ལ་ང་ཚོ་ཕར་ཡིན་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཁ་ཆེ་གི་དམག་མི་ཚོགས་པ་དེ་ད་དེ་དུ་ང་ཚོ་ག་རེ་ཟེར་དེ་ད་ Islamic Resistance for Iraq ལབ་མཁན་དེ་གང་ལྟར་ཅིག་ཚོགས་པ་འདུག་ཨ་ནི་ད་དེ་གི་ཚོགས་པ་དེ་ནང་ལ་ཡང་ཅིག་ད་ང་ཚོ་ཚོགས་པ་གཞན་མ་དཔེར་ན་ད་ང་ཚོ་ག་རེ་ཟ། ཀི་ཏབ་ཧེ་སི་བྷོ་ལ་ལབ་མཁན་དེ་རེད། ག་ཚོད་ཚོགས་པ་ཅིག་ག་ཚོད་མཉམ་དུ་ཡིན་རྒྱུ་དེ་རེད། ག་ཚོད་མཉམ་དུ་ག་ཚོད་ཕེ་ག་ཚོད་ཁོ་རང་ཚོ་ཟེར་བྱས་དེ་ག་ཚོད་ཚོགས་པ་རུ་ཡིན་ཟེར་བ། འོ་ད་དེ་གི་ཚོགས་པ་དེ་ངས་ནི་ད་ག་ཚོད་དང་པོ་ཕེ་ཁོ་ཚོས་ད་དེ་ཁས་ལེན་འདྲ་བོ་དེ་གང་ལྟར་ཅིག་བྱས་ཤར་བ་ད་ལྟོ་ཆེན་ག་ཚོད་ཕེ་དེ་རེད། ཇོར་ཏན་གི་དེ་རེད། ཨ་རིའི་དམག་སྒར་ནང་གཏོར་སྐྱོན་བཏང་མཁན་དེ་ཁོང་ཚོ་ཡིན་ཟེར་ག་ཚོད་ཕེ་ད་ཅིག་ཁོ་ཚོས་གསལ་བསྒྲགས་འདྲ་བོ་བྱས་ཤར་བ། འོ་ད་ཡང་དེ་ག་ཚོད་ད་ཁ་ལོ་ད། ད་ལས་ཚན་ད་ཨ་རིའི་དམག་སྒར་དེ་ལ་གཏོར་སྐྱོན་བཏང་ཡང་དེ་གི་ཁྲོད་ནས་ཡང་ཏིས་ཏེ་ཁ་ལོ་ད། འགྱུར་བ་དུ་མ་སོང་ན་གལ་ཆེ་བོ་ཞིག་ཆགས་རེད། ད་འདི་ག་རེ་ཟེར་ན་གང་ལྟར་ད་ཨ་རིའི་ངོས་ནས་ད་ཕར་ད་ཁས་ལེན་ལོག་སྟངས་དང་ཨ་ནི་དགྲ་ཤ་ལོག་སྟངས་ཏིས་ད་སྟབས་བདེ་བོ་རོ་ཆགས་རོ། ད་དོ་ཕྱིན་ན་ག་ད་ཁོང་ཚོ་གི་དམག་སྒར་དང་ཨ་ནི་ཁོང་ཚོ་རང་ལ་འདིར་ནི་བས་ཏེ་ད་ཕེ་གཏོར་རྒོལ་ཙམ་ཞིག་མ་གཏོགས་བས་ཏེ་ཡིན་གཅིག་མིན་གཅིག་ད་ཨི་རན་ནང་ལ་གཏོར་རྒོལ་རོ་དང་ཡང་ན་ཨི་རན་ལ་བས་ཏེ་ཞེ་པོ་དཀའ་ངལ་སྤྲད་དེ་འདྲ་ད་བྱེད་ཀྱི་ད་གལ་ཅིག་ཆགས་ཡ་མ་རོ། ད་འདི་ག་རེ་ཟེར་ན་ད་ཁ་སང་ད་གཏོར་སྐྱོན་དེ་བྱུང་ཚར་རེད་རྗེས་ལ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་ད་དེ་རེད། ག་ད་མཐོ་རིམ་གྱི་དཔོན་རིགས་དང་ག་ད་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཞེ་པོ་ཞིག་ནས་རྦད་དེ་ཨི་རན་གྱི་ནང་ལ་གཏོར་དགོས་རེད། ཨི་རན་ལ་ཅིག་བྱེད་དགོས་ཞེ་པོ་ཞིག་ག་ད་ཅིག་ལབ་སོང་བ། ད་ཅིག་དང་དེ་རྦད་དེ་ལབ་པའི་ད་སྟབས་བདེ་བོ་དང་རྦད་དེ་ཞེ་པོ་ལས་སླ་བོ་ཡོད་རེད། དེ་ན་ད་དེ་ཅིག་གཏོར་རེད་ན་ཡང་དེ་གི་ཁྲོད་ནས་ཡང་རྦད་དེ་ཁ་ཆེ་ལུང་པའི་ནང་ལ་དམག་ཞེ་པོ་ཉེན་ཁ་དམག་ཞེ་ན་ཚོ་དེར་ཤོར་ཡ་ཉེན་ཁ་ཡོད་རེད་བ། ད་དེ་འདྲ་ཤོར་རེད་ན་ཨ་ནི་ཡང་ཨ་རི་མགོ་ནས་ད་ག་རེ་ཟ་ཁ་ཆེ་ནང་ལ་དེ་འཛུལ་ཐུབ་ཀྱི་མ་རེད། དེ་ག་རེ་ཟ་ང་ཚོ་དེ་ད་བའི་ཌེན་དེ་ག་རེ་ཟ་ཨ་རི་སྲིད་འཛིན་ཆགས་ནས་བཟུང་བྱས་ད་ཨ་རི་ཁ་ནས་ཕར་ད་ཁ་ཆེ་ལུང་པ་ན་དམག་ཞེ་པོ་རྒྱག་ཡ་ཡང་མ་ནས་ཁ་ཆེ་ལུང་པ་ན་ཞེ་པོ་ཕི་ན་འཛུལ་བྱས་ད་རྦད་དེ་དམག་གི་སྒང་ནས་གང་ལྟར་ད་དཔལ་འབྱོར་ནས་ཞེ་པོ་འགྲོ་སོང་གཏོང་ཡ་ཚང་མ་ད་ཉུང་རུ་བཏང་ཡིན་ལ་རོ། ད་དེ་གང་ལྟར་ཉུང་རུ་མ་གཏོང་ན་ད་མཐའ་མའི་གྱོང་དེ་གང་ལྟར་ཨ་རི་ལ་ཐུག་ལ་ཡོད་རེད་བ། འོ་དེ་འདྲས་ཀྱི་ཡང་རྦད་དེ་ཁ་ལོ་ད་གནས་སྟངས་ཅིག་འཕྲད་ནས་ཡང་མགོ་ནས་ཕར་ཁ་ཆེ་ལུང་པ་ན་རྦད་རྙོག་དྲ་ཟེར་རྙོག་དྲ་འཕྲད་ནས་དམག་ཞེ་པོ་རྒྱག་ཡང་དེ་ནས་ཨ་རི་ཁོ་ན་འཛུལ་བསྡད་ན་ཨ་ནི་དེ་སྤུ་གུ་བྱེད་སྟངས་འགྲོ་རེད་དོ། དེ་ལ་དེ་གལ་སྲིད་ང་ཚོ་ཁ་ལོ་ད། ཅིག་ཁ་ལ་ཏང་ཚོ་གཞི་རྩ་རོ་ཞིག་གས་མི་འདུག་ར་བ། འོ་དེ་འདྲ་གི་ད་གནད་འགག་ཆེ་ནས་ག་ད་ད་ཕེ་ད་ཨི་རན་ལ་གཏོར་སྐྱོན་བཏང་དེ་ག་ད་ད་ཕྱོགས་ཡོངས་ནས་ཧང་སང་དེ་འདྲ་ག་ད་ད་ཕེ་དེ་ཐབས་ཇུས་རང་བཞིན་དེ་ནས་ཡག་པོ་ཞེ་པོ་ཞིག་གས་ཅིག་མཐོང་གི་ཡོད་མ་རེད་བ། འོ་དེ་འདྲ་གནས་སྟངས་ཆེ་ནས་ད་མདང་དགོང་ད་དེ་ཁ་ཆེ་ཚོགས་པ་དེ་ཁས་ལེན་བྱས་དེ་ཁྲིད་ནས་ཡང་དེ་ག་ད་ད་ཕེ་ད་ལས་གི་ད་ག་ད་ཨ་རི་གི་ཁ་ལོ་ད། ཁས་ལེན་ལོག་པ་དེ་ག་ལ་ཡང་དེའི་སྟབས་བདེ་རུ་འགྲོ་ཡི་ཟེར་བ་ཡང་ག་ད་ད་དེའི་ཁས་ལེན་ལོག་པ་དེ་ཁྲིད་ནས་ཡང་དེའི་ཟེར་ན་དེ་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་ཡི་དེ་ད་ཕེ་ག་ད་ད་གནས་སྟངས་འདྲ་བོ་ཞིག་ག་ད་ཅིག་བྱུང་ཤར་བ། ད་ཡིན་ན་ག་ད་དེ་ད་གལ་ཆེ་བོ་དེ་ད་ད་ཨ་རི་གི་གཏོར་སྐྱོན་དེ་ག་འདྲ་ཨ་རི་གི་ཁས་ལེན་དེ་ག་འདྲ་ལོག་སོང་ལ་དེ་ལ་ད་ད་ང་ཚོ་ད་ད་རུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་རང་ད་ང་ཚོ་དེ་ཁ་ཆེ་དེ་དམག་མི་ཚོགས་པ་དེ་ངས་ད་དེ་ཁས་ལེན་བྱེད་ཀྱི་ད་ཡང་རྒྱུ་མཚན་གཙོ་བོ་ཡང་ད་དེ་ཆ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་བསམ་ཚུལ་ག་རེ་བཤད་ས་དེ་ཕལ་ཆེར་ད་ལྟ་ཨི་རག་གི་ནས་ད་ཁོང་ཚོ་ལ་ཏིས་ད་ཕེ་གནོན་ཤུགས་ཤིག་སྤྲད་མེད་རེད་བསམ། དེ་རིགས་ཁ་ས་ཨི་རན་གི་ནས་ད་ཁོང་ཚོ་ལ་ཏིས་ད་གནོན་ཤུགས་ཤིག་སྤྲད་མེད་རེད་བསམ། དེ་རིགས་ཁ་ས་ད་བསམ་ཚུལ་ཅིག་ཡོང་གི་འདུག་རོ། ད་འདི་ག་རེ་ཟེར་ན་ད་ཁོང་ཚོ་ཕེ་ཅིག་གཏོར་བ་གཏོར་ཚར་རྗེས་ལ་ཁོང་ཚོ་གཏོར་རེད་ཁས་ལེན་གལ་ཆེ་ཡོད་མ་རེད། ད་འདི་ཁ་ད་ཕེ་ང་ཚོ་ཁ་ལོ་ད། ཁ་ལ་བསམ་བློ་བཏང་ཡ་ཁ་ལ་ད་ང་ཚོ་ཕེ་ད་ད་དོགས་པ་བྱེད་ཤིག་མེད་དོ། ད་དེ་ལ་ཁའི་ཇུ་ས་མི་སྐྱོ་རོ་ཇུ་ས་མི་སྐྱོ་རེ་གང་ལྟར་ཟེར་བ། འོ་དེ་རིང་གནད་འགག་ཞིག་གང་ལྟར་ཨ་རི་གི་ལམ་སང་ཨི་རན་བཀག་གི་འདུག་བ། ད་གང་ལྟར་ཨི་རན་ལ་ཉེན་ཁ་ཞིག་སླེབས་ཡོད་ཟེར་བ། ཡང་མ་ན་ཨི་རན་ལ་གང་ལྟར་ད་ཕེ་དཀའ་ངལ་ཁོ་རང་བཞིན་སླེབས་འདུག་བ། འོ་དེ་རིང་གནད་འགག་ཞིག་ཨ་ནི་དེ་ལྟར་ཨི་རན་གི་ནས་ཁོ་ཚོ་ལ་ཏིག་ཙམ་གནོན་ཤུགས་སྤྲད་རྗེས་ཨ་ནི་ད་ཁྱེད་ཚོ་ཁས་ལེན་ན་ཡག་གི་རེད་མདོག་མདོག་ཡིན་ནའང་རེད་མེད་གང་ལྟར་ཁྱེད་ཚོ་ཁས་ལེན་འོ་ན་ཨ་ནི་དེའི་ཐད་ནས་གང་ལྟར་ད་གནས་ཚུལ་དེ་ཚབས་ཆེ་རུ་མ་འགྲོ་ཡ་གང་ལྟར་ད་ཕེ་གང་ལྟར་ད། གོ་སྐབས་སུ་ལ་ཡོད་དེ་རིགས་ག་ད་ཕེ་འགྲེལ་བཤད་ཅིག་ཕལ་ཆེར་ཨི་རན་གྱིས་བརྒྱབ་མེད་རེད་བསམ། དེ་རིགས་ག་ད་དེ་འདྲ་ཕལ་ཆེར་མེད་རེད་བསམ། དེ་རིགས་ག་ད་བསམ་ཚུལ་ད་དེ་ཞལ་ད་གནས་ཚུལ་དབྱེ་ཞིབ་པ་དེ་ག་ད་ཅིག་བཤད་བསྡད་འདུག་ཨོ་དེ་འདྲ་སོང་ད་གང་ད་ད་དགོང་ད་ཕེ་ད་ཨ་རི་དེ་རིགས་དམག་སྒར་ལ་གཏོར་སྐྱོན་བཏང་རྗེས་ག་ད་དེ་གི་དམག་མི་ཚོགས་པ་དེ་ག་ད་ཅིག་ཆགས་ཐལ་ཤར་ཨོ། དེ་ཤ་ད་དེ་ཡིན་དུས་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་མདང་དགོང་དེ་བར་ང་ཚོ་ད་ཕྱི་ཟླ་དང་པོ་ད་ཚེས་དེ་ད་28 9 30་རུ་བ་འོ་དེ་ཚོ་ནང་ལ་ད་ང་ཚོ་ཕེ་ད་ཧྥ་རན་སི་གི་རྒྱལ་ས་ད་པེ་རི་སི་ནང་ལ་ད་ཨ་རི་དེ་རེད་གསང་བའི་ལས་ཁུངས་ཀྱི་མི་སྣ་ཨ་ནི་ཨི་ཟི་རལ་གྱི་གསང་བའི་ལས་ཁུངས་མི་སྣ་ཨ་ནི་དེ་ཡིན་ཚེ་ད་ང་ཚོ་ཀ་ཏར་དང་ཨི་ཇིབ་དེ་རེད་གསང་བའི་ལས་ཁུངས་ད་མི་སྣ་ད་ག་ད་གཞུང་གི་དཔོན་རིགས་མང་པོ་ཞེ་པོ་ཞིག་ད་ཕེ་ནང་ལ་འཛོམས་བྱས་ད་ཨི་ཟི་རལ་དང་ཨ་ནི་ད་ཧ་མ་སི་གི་དམག་འཐབ་དེ་མཇུག་སྒྲིལ་ཡ་ཆེད་དུ་ཟེར་བ་ཡིན་ན་རེད། ག་ད་ཁོ་གཉིས་དཀྱིལ་མ་ལ་དེ་རེད་ད་བར་འདུམ་ཟེར་བ་ག་ད་རྒྱག་ཐུབ་ཡ་ཆེད་དུ་ག་ད་ཕེ་ནང་ལ་གྲོས་བསྡུར་ཞེ་པོ་ཞིག་བྱེད་ཀྱི་ཡོད། དེ་རེད་ག་ད་ཕེ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ག་ད་ཅིག་ཐོན་སོང་ང་། འོ་ད་དེ་ག་ད་གནས་ཚུལ་ཐོན་པ་ནང་ད་ཡི་ད་མདང་དགོང་དུ་ད་གང་ད་ཁོང་ཚོས་ད་གྲོས་བསྡུར་དེ་གི་ཆེད་ནས་ད་གང་ད་ཕེ་ནང་ལ་ཏིག་ད་ག་ད་ཁོ་གཉིས་ཀྱི་ད་དཀའ་ངལ་དེ་སེལ་ཆེད་དུ་ཟེར་བ་ཡིན་ན་རེད། ག་ད་ཁོ་གཉིས་ཀྱི་རྙོག་དྲ་དེ་ཏིག་ད་ཕེ་དེ་ཉི་མ་ཁ་ཤས་རིང་ག་ད་མཚམས་བཞག་ཆེད་དུ་ག་ད་ཕེ་ཐབས་ལམ་གྱི་སོ་ན་ཡང་ལམ་པ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་འདིར་བྱེད་ད། གལ་སྲིད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཉི་མ་35་རིང་ལ་དམག་མཚམས་བཞག་ཡོད་ན་ཨ་ནི་དེ་གི་རིང་ལ་ཧ་མ་སི་ངོས་ནས་དེ་རེད་ད་ཧ་མ་སི་ནས་ཟིན་བྱ་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་35་སླེབས་ཡོད་ཟེར་དོ་ན་ཉི་མ་རེ་ལ་ཨ་ནི་མི་རེ་རེ་སླེབས་ཡིན་པའི་དེ་རེད། གང་ལྟར་པའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་ཉི་མ་35་དེ་མཇུག་སྒྲིལ་ཚར་རྗེས་ནས་ཡང་འགོ་ནས་གྲོས་བསྡུར་ཅིག་བྱེད་དགོས་ཡོད་ཟེར་བ། ཡང་འགོ་ནས་གང་ལྟར་སྐད་ཆ་བཤད་བྱས་ཡང་ཕན་ཚུན་བར་ལ་ད་དམག་མཚམས་བཞག་ཡ་ད་དེ་འདྲ་གང་ལྟར་ཕེ་ཅིག་གནས་ཚུལ་ཞིག་གང་ལྟར་ དེ་འདྲ་ཅིག་ག་ད་འཐེན་པའི་བཟོ་འདྲ་ཅིག་རེད་ཤག་རོ། ཨ་ནི་ད་དེ་གི་གནས་ཚུལ་དེ་ཡང་དེ་སྒང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་གི་ཨི་ཟི་རལ་གྱི་གཞུང་དང་ཨ་ནི་ད་ལྟ་གཞུང་པའི་འཛིན་སྐྱོང་བྱེད་ད་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ག་ད་རྩ་བ་ཉིད་ནས་ག་ད་ཁས་ལེན་ཅིག་ག་ད་ཅིག་བྱེད་ཀྱི་མི་འདུག་རོ། ད་དེ་ཡང་དཔེར་ན་ད་མདང་དགོང་དང་དེ་གི་ད་ལྟ་པའི་གནས་ཚུལ་དེ་ཐོན་ཚར་རྗེས་ད་ག་རང་ལ་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་ག་ད་པའི་གསར་འགོད་གསལ་བསྒྲགས་ག་ད་གལ་ཆེ་བོ་ཅིག་ག་ད་ཅིག་བྱེད་འདུག་རོ། ཨ་ནི་ད་དེ་གི་ནང་ལ་ད་ནེ་ཐན་ཡ་ཧུ་ངོས་ནས་སྐད་ཆ་ག་རེ་བཤད་ཟེར་ན་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ཧ་མ་སི་ནས་དེ་རེད་ཟིན་བཞག་རྒྱུ་དེ་རེད་ཨི་ཟི་རལ་གྱི་མི་རིགས་དེ་ཚོ་ད་ལེན་ཐུབ་པའི་ཆེད་དུ་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ད་ཧ་མ་སི་མཉམ་དུ་གང་ལྟར་ད་སྐད་ཆ་ག་རེ་བཤད་ན་ཡང་འགྲིག་གི་རེད། གྲོས་མོལ་ག་རེ་བྱས་ན་ཡང་གང་ལྟར་ཅིག་འགྲིག་གི་རེད་ཟེར་བ་ནི་དེ་ཙམ་མ་ཡིན་པ་ཨ་ནི་ཧ་མ་སི་སྟེང་བྱ་རྒྱུ་ཆ་རྐྱེན་ཡང་ད་ཁ་ཤས་གང་ལྟར་ད་ང་ཚོ་གང་ལྟར་ཁས་ལེན་བྱས་ན་འགྲིག་གི་རེད་ཟེར་བ་ད་ཡིན་ན་ཡང་ཧ་མ་སི་ནས་ཟིན་བྱ་རྒྱུ་དེ་རེད་ཨི་ཟི་རལ་གྱི་མི་མང་ལས་དེ་གི་ཚབ་ལ་ཆ་རྐྱེན་དཔེར་ན་ད་རྦད་དེ་ཨི་ཟི་རལ་ངོས་ནས་ད་གྷ་ཟ་ནང་ལ་རྦད་དེ་དམག་རྒྱག་ཡ་དེ་མཚམས་བཞག་དགོས་ཡོད་མདོག་མདོག་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཕའི་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ཨི་ཟི་རལ་དམག་མི་ཚང་མ་ཚུར་ཡང་ད་ཕྱིར་འཐེན་བྱེད་ཀྱི་ད་ཆ་རྐྱེན་དེ་ཚོ་རྩ་བ་ཉིད་ནས་ཁས་ལེན་ཐུབ་ཀྱི་མ་རེད་ཟེར་གང་ལྟར་ཕའི་ཁོ་རང་གིས་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཤག་རོ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་ད་དེ་གི་ཤུགས་ལ་ད་ཧ་མ་སི་ནས་ཟིན་བྱ་རྒྱུ་དེ་རེད། ད་ཨི་ཟི་རལ་གྱི་མི་མང་ཚོ་ཡང་ད་གང་ལྟར་སྲོག་ལ་ཉེན་ཁ་ཡོད་ས་རེད། ཡང་མིན་ན་ཁོང་ཚོ་ལ་གང་ལྟར་ཕའི་དཀའ་ངལ་མོ་ག་རེ་འཕྲད་འོང་ན་གང་ལྟར་ད་དམག་མཚམས་བཞག་དེ་རེད། གང་ལྟར་ད་རྦད་དེ་དམག་མཚམས་བཞག་དེ་རེད་ཆ་རྐྱེན་ལེན་སྐབས་སུ་ཨ་ནི་ཁོང་ཚོ་ཡང་གང་ལྟར་ད་སྐྱབས་ཐུབ་ཀྱི་མ་རེད། ད་དོ་དོ་དེ་རེད། གང་ལྟར་ཕའི་ཁོ་རང་གིས་ད་གསལ་བོ་གསལ་རྐྱང་དེ་གང་ལྟར་ཅིག་ལབ་ཤག་རོ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་ད་ང་ཚོ་ཧ་མ་སི་དེ་རེད། ད་ཁ་སང་དུ་ཆ་རྐྱེན་གལ་ཆེ་བོ་ཅིག་ཡོད། ད་ག་རེ་ཟེར་ང་ཚོ་དེ་ཁོང་ཚོ་ངོས་ནས་དེ་རེད་ད་ཁོ་རང་ཚོ་ཟིན་བྱ་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་དུ་ཚང་མ་མར་སླེབས་དགོས་ཟེར་བ། འོ་སླེབས་དགོས་ཟེར་བ། ཨ་ནི་དེ་གི་ཚབ་ལ་ཨ་ནི་ཨི་ཟི་རལ་གྱི་ནས་དེ་རེད་ཟིན་བཞག་རྒྱུ་ཡི་པེ་ལི་སི་ཐན་གྱི་མི་མང་དང་ཨ་ནི་ད་ལྟ་ཧ་མ་སི་གི་ཚོགས་མི་ཚང་མ་སླེབས་དགོས་ལ་དེ་རེད། གང་ཚང་ཆ་རྐྱེན་གང་ལྟར་བསྟན་སོང་བ། འོ་ད་དེ་གི་ཆ་རྐྱེན་དེ་ཚོ་རྩ་བ་ཉིད་ནས་ད་ཁས་ལེན་བྱེད་ཐུབ་ཡ་མ་རེད་ལ། དོ་དོ་བཤད་ན་ཧ་ད་རྦད་དེ་ཨི་ཟི་རལ་ངོས་ནས་ཁ་ཤས་ཤིག་ད་སླེབས་ཐུབ་ཀྱི་རེད་ད་ཟེར་བ་ཡིན་ན་རྦད་དེ་ཚང་མ་སླེབས་ལ་ཉེ་དེ་ཡོང་མི་སྲིད་པ་རེད། ད་དཔེར་ན་ག་རེ་ཟེར་ན་དེ་ད་ཨི་ཟི་རལ་གྱི་ཟིན་བྱ་རྒྱུ་ནང་ལ་ད་གང་ལྟར་ཕའི་ནང་ལ་ད་མི་དེ་ནང་ལ་ནག་ཉེས་འདྲ་མ་འདྲ་ཡོད་རེད། ད་ཁ་ཤས་ད་ནག་ཉེས་ཆུང་ཆུང་འདྲ་དཔེར་ན་ང་ཚོ་སྐད་འབོད་རྒྱག་ག་ཡོད་ཟེར་བ། ཡང་མ་དེ་རེད་ཨི་ཟི་རལ་གྱི་དམག་མི་དང་ད་ཨི་ཟི་རལ་གྱི་དམག་མི་མོ་ཊ་ལ་རྡོ་གཞུས་ནས་ད་ཟིན་བྱ་རྒྱུ་དེ་ཚོ་ད་ལེན་ན་ད་ཧང་སང་ཞེ་བོ་ཞེད་སྣང་ཚ་བོ་ཡོད་མ་རེད། དེ་ཡིན་ན་ད་ཁ་ཤས་ནང་ལ་དཔེ་མི་ཚབས་ཆེ་དེ་ཡོད་རེད། ད་པེ་ལི་སི་ཐན་གྱི་ཁ་ལོ་ད་ཧ་མ་སི་ཚོགས་མི་རྦད་དེ་ཞེད་སྣང་ཚ་བོ་དེ་རེད། ད་རྦད་དེ་དྲག་ཆས་པ་རྦད་དེ་གཏེར་དཔོན་ད་ཡོད་རེད་བ། འོ་དེ་ཚོ་སླེབས་དགོས་བྱུང་ན་ཨ་ནི་ལྕགས་སྲིན་པོ་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་ལྕགས་སྲིན་པོ་ཆགས་དང་མ་ཆགས། ད་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་དམག་མི་མེད་ན་དམག་མི་ངོས་ནས་གང་ལྟར་ཕའི་གྷ་ཟ་ནང་ལ་དམག་རྒྱག་གི་ད་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟེར་ན། གྷ་ཟ་ནང་ལ་ཡོད་རྒྱུ་དེ་ད་ཧ་མ་སི་གི་ད་དཔོན་རིགས་མཐོ་ཤོས་ལ་རེད་མ་ད་ཧ་མ་སི་གི་ད་དམག་མི་ཞེད་སྣང་ཚ་ཤོས་གཏེར་དཔོན་ཡིན་ན་མིན་ན་ཡ་ཡ་སིན་ཝར་ལ་ནི་ཁོ་ཚར་ཡ་ཞིག་ཏུ་ཁོ་ཕའི་རྩ་ཡ་ཞིག་ཏུ་ད་དམག་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཁོ་འདྲ་བོ་ཆ་བཞག་ན་སྔོན་མ་ད་ཨི་ཟི་རལ་བཙོན་ཁང་ནང་མང་པོ་བསྡད་ཟེར་བ། ད་དེ་གི་རྗེས་ལ་ད་ཨི་ཟི་རལ་དང་ད་ཧ་མ་སི་བར་ལ་བཙོན་པ་བརྗེ་ལེན་བྱེད་སྐབས་སུ་ཨ་ནི་ཁོ་སླེབས་རོ་ཨི་ཟི་རལ་ལ་རེད་བ། ཨ་ནི་ཁོ་སླེབས་ཚར་རྗེས་ལ་ད་ད་ལྟ་དེ་ཚོ་ཁོས་ཕའི་ག་ཚོད་དཀའ་ངལ་འཕྲད་འདུག་ཨི་ཟི་རལ་ལ། དཔེར་ན་ད་ད་ལས་ད་སྤྱི་ཟླ་10པའི་ཚེས་7གྱི་ཉིན་དེ་ལ་ད་དོན་རྐྱེན་དཔེ་དེ་ད་བསམ་ཡུལ་ལས་འདས་པའི་གང་ལྟར་དོན་རྐྱེན་ཅིག་གང་ལྟར་བྱུང་རེད་བ། འོ་དེའི་དོན་རྐྱེན་གྱི་རྒྱབ་ལོགས་ལ་འཆར་གཞི་བཏིང་ནས་རྒྱབ་ལོགས་ལ་གང་ལྟར་ཕའི་གྲ་སྒྲིག་བྱེད་མཁན་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་མ་སི་ཊར་མའིན་ཌི་ཁོ་ཡིན་ལ་རེད། ད་ཡ་ཡ་སིན་ཝར་རེད་བ། འོ་དེ་ནང་ད་གང་ལྟར་ད་དཀའ་ངལ་ཅིག་གང་ལྟར་མ་འོངས་པ་འཕྲད་ཉེན་ཁ་ཡོད། དེ་འདྲ་གང་ལྟར་གནས་སྟངས་ཅིག་འཕྲད་ནས་གང་ལྟར་ད་ད་ལྟ་དུས་ཚོད་ལ་ད་ཚང་མ་སླེབས་ན་ཡོང་སྲིད་ཀྱི་མ་རེད་ཟེར་དེ་འདྲ་གང་ལྟར་ཕའི་གསལ་བོ་གསལ་རྐྱང་དེ་ད་ལྟ་ང་ཚོ་ནེ་ཐན་ཡ་ཧུ་ངོས་ནས་ལབ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དུས་ཚོད་ལ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་དེ་གང་ལྟར་རྙོག་དྲ་དེ་ཧང་སང་གང་ལྟར་ད་མཇུག་སྒྲིལ་དེ་དཔེ་ཞེ་བོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་འདི་ག་རེ་ཟེར་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ཕྱོགས་གཉིས་ཀ་དེ་ཞེ་བོ་ལྟ་བ་མཁྲེགས་པོ། ཕྱོགས་གཉིས་ཆ་དེ་ཞེ་བོ་ཅིག་ག་ལོ་ད་ང་ཚོ་དཔེ་དེ་གང་ལྟར་ད་གུ་ཡངས་ཀྱི་བསམ་བློ་མེད་རྒྱུ་ཞེ་བོ་ཅིག་རེད་འདུག་བ། ད་དཔེར་ན་ཆ་ན་ང་ཚོ་ག་རེ་ཟེར་དེ་དཔེ་གྷ་ཟ་ནང་ལ་ལྟ་བ་ཡིན་ན་ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་26000དེ་ར་ད་གྲོངས་ཚར་བ། འདི་ནང་1000དེ་ར་ད་སྤུ་གུ་ཆགས་ཏེ་བ། འོ་དེ་འདྲ་གྲོངས་ད་ད་རུང་ཧ་མ་སི་ངོས་ནས་དཔེ་དེ་གུ་ཡངས་ཀྱི་བསམ་བློ་བཏང་གི་ཡོད་མ་རེད། ད་གུ་ཡངས་ཀྱི་བསམ་བློ་མ་བཏང་དཔེར་ན་ག་རེ་འདུག་ཁོང་ཚོས་ད་དཔེ་དེ་རྦད་དེ་དམག་མཚམས་བཞག་དགོས་མདོག་མདོག་ཡིན་ནའང་རེད། ད་ང་ཚོ་ག་རེ་ཟེར་དེ་དེ་ད་ཨི་ཟི་རལ་གྱི་སེམས་རྒྱུད་ག་ཟེར་ང་ཚོ་དེ་པེ་ལི་སི་ཐན་དང་ད་ལྟ་ཧ་མ་སི་དམག་མི་ཚང་མ་སླེབས་དགོས་ལ་དེ་འདྲའི་ཆ་རྐྱེན་བསྟན་གྱི་རེད་བ། ད་སྤྱིར་བཏང་ད་ཧ་མ་སི་ངོས་ནས་དངོས་གནས་ཚུལ་གྱིས་གྷ་ཟ་ནང་ལ་ཡོད་རྒྱུ་པེ་ལི་སི་ཐན་མི་མང་ལ་བསམ་བློ་ཞིག་བཏང་ཡིན་ན་ཉི་མ་35རིང་ལ་དམག་མ་རྒྱག་དེ་མཚམས་བཞག་ན་འགྲིག་གི་འདུག་བ། ཟླ་བ་གཉིས་གསུམ་དམག་རྒྱག་མེད་ན་དེ་རིང་ཁ་སང་ཆ་རྐྱེན་དང་ཨི་ཟི་རལ་བསྟན་རེད་བ། འོ་དེ་ཚོ་ཁས་ལེན་བྱས་ན་འགྲིག་གི་འདུག་ཨ་ནི་དེ་གི་ནང་ལ་པེ་ལི་སི་ཐན་མི་མང་ལ་ག་ཚོད་ཕན་ཐོགས་ཡོད་རེད། ཁོང་ཚོ་ལ་ཉི་མ་ཉི་མ་ལ་དགོས་ཀྱི་ཡོད། ད་ཟས་རིགས་དང་ག་ད་དེ་ག་ཚོད་རག་ཡོད་རེད་བ། འོ་དེ་ཚོ་ཚང་མ་ག་ད་ཁོང་ཚོ་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་ལས་ལྡོག་སྟེ་རྦད་དེ་ཆ་རྐྱེན་རྦད་དེ་སྒྲུབ་མི་སྲིད་པ་དེ་ག་ད་ཅིག་བསྟན་གྱི་འདུག་བ། ཨ་ནི་ད་དེ་གི་མཉམ་དུ་ད་ཚུར་ཕྱོགས་དེ་ལ་ག་ད་ཨི་ཟི་རལ་ངོས་ནས་ད་ག་ད་རྦད་དེ་ཁྲག་ཐག་ཅིག་ག་ད་དེ་འདྲས་ཀྱི་ད་ད་ལྟ་གི་ཨི་ཟི་རལ་གཞུང་དེ་རྦད་དེ་ཡང་ཁྲག་ཐག་ཅིག་དེ་རེད་བ། འོ་དེ་འདྲས་ག་ད་ད་གནས་སྟངས་ཅིག་འཕྲད་ནས་ཨ་ནི་ད་ད་ལྟ་དེ་ཚོ་ལ་ག་ད་ཁོ་གཉིས་དཀའ་ངལ་དེ་ལམ་སང་མཇུག་སྒྲིལ་དེ་ཧང་སང་ག་ད་ཁག་པོ་རོ་ག་ད་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་མཇུག་མ་སྒྲིལ་ག་ད་ཏོག་ཏོག་ཉག་ཉེན་དེ་ཨ་ནི་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཨ་ནི་དེ་གི་མི་མང་དཀྱུས་མ་དེ་ང་ཚོ་ད་ཕེ་ཡན་ད་གྷ་ཟ་ནང་ལ་རྒྱུ་ག་ད་མི་མང་དཀྱུས་མ་དེ་ག་ད་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་ཕྱོགས་གཞན་མ་བཤད་ན་ཁ་ད་མི་མང་ལབ་མཁན་དེ་ལ་སློབ་སྦྱོང་མེད་པ། ཆབ་སྲིད་ཀྱི་གོ་རྟོགས་མེད་པ། ཨ་ནི་ད་སྤྱིར་བཏང་ཁ་ད་ང་ཚོ་དཔེ་དེ་ཁ་ལོ་ད། གཞུང་དང་དེ་ཚོ་འབྲེལ་བའི་ཐོག་ནས་ཁ་ད་ལས་ཀ་མང་པོ་ཞེ་པོ་ཅིག་ལ་ནམ་རྒྱུན་དོ་སྣང་མ་བྱས་རོགས་དང་ཨ་ནི་དཔེ་དེ་ཁ་ལོ་ད་ཅིག་ཡ་མེད་ཚ་བོ་དེ་ཉིད་རུ་བ་འོ་ད་དེ་བལྟས་ཡོང་ན་ཨ་ནི་ད་ལྟ་དཀའ་ངལ་ཁ་བྲལ་ཡོད་ཁོ་ཁྲལ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་ཡོད་ཨོ། དེ་བཞིན་ད་དེ་ཚོ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འོ་དུ་ད་ང་ཚོ་དེ་ད་ཧུ་ཏི་ཁེ་ན་དེ་ད་ཡང་མཚོ་ནག་པོ་ཁ་ཚ་མཚོ་དམར་པོ་ནང་ལ་དེ་རེད་ད་རྒྱལ་སྤྱི་གི་མཚོ་ལམ་བཀག་ཡས་སོ་ར་ཡང་དེ་ང་ཚོ་རྒྱལ་སྤྱི་གི་དེ་རེད་ཅ་ལག་དབོར་མཁན་དེ་རེད་གྲུ་གཟིངས་ལ་གང་ལྟར་ད་དཀའ་ངལ་སྤྲད་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་རང་ད་ཕལ་ཆེར་ད་སྤྱི་ཟླ་དང་པོ་ཚེས་དེ་ད་31་གི་ཉིན་དེ་ལ་ཡང་ད་ཧུ་ཏི་ངོས་ནས་དེ་རེད་ཨ་རི་གི་དེ་ད་ཅ་ལག་དབོར་མཁན་གི་གྲུ་གཟིངས་ཅིག་ལ་ཡང་གཏོར་སྐྱོན་བཏང་ཡོད་དེ་རེད་ད་གནས་ཚུལ་ཅིག་ཐོན་གི་འདུག་ཨོ། ད་དེ་ཡང་ད་འདི་གི་གཏོར་སྐྱོན་དེ་མ་བཏང་མཁན་ལ་ད་ཧུ་ཏི་ངོས་ནས་དེ་རེད་ད་ཨི་རན་གི་ཟེར་རྒྱུ་མི་མེད་གནམ་གྲུ་གསུམ་ཅིག་གང་ལྟར་ད་ཚུར་གཡུག་ཟེར་བ། ད་དེ་གཡུག་ཡང་ད་དེ་ཨ་རི་གི་མཚོ་དམག་ངོས་ནས་ད་དེ་གཏོར་ཡོད་དེ་ད་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གི་འདུག་རེད་བ། ད་གང་ལྟར་དེ་གཏོར་ཡིན་ནས་གང་ལྟར་ད་དེ་རེད་ཅ་ལག་དབོར་མཁན་གི་དེ་གྲུ་གཟིངས་ཅིག་ལ་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་རེད་གང་ལྟར་གནས་ཚུལ་རེད་བ། ད་དེ་གི་གནས་ཚུལ་དེ་ད་ང་ཚོ་ཁ་ས་དེ་ཧུ་ཏི་ངོས་ད་ཕའི་ད་མགྲིན་ཚབ་པ་ཡིན་རེད་བ། འོ་ཁོ་ཡི་གང་ལྟར་ཕའི་གསལ་བསྒྲགས་གི་བཟོ་ད་ཅིག་བྱེད་འདུག་རེད། གང་ལྟར་ད་དེ་འདྲ་གཏོར་ཡིན་ཟེར་འོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ཧུ་ཏི་གི་ནས་གང་ལྟར་དཀའ་ངལ་གང་ཚ་ག་ལ་གང་འཚམ་སྤྲད་ཤག་རེད་བ། ད་དེའི་དཀའ་ངལ་དང་ད་ང་ཚོ་ཨ་རི་དང་ཨི་ཟི་རལ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་ལ་ད་དེའི་དཀའ་ངལ་ཞེ་པོ་ཞིག་སྤྲད་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ང་ཚོ་རང་གནས་ས་ད་ང་ཚོ་ད་ས་གནས་ས་ཐོག་ད་རྒྱ་གར་ལ་ད་ད་ལྟའི་ཆ་ལ་དཀའ་ངལ་འཕྲད་ཡོང་གི་འདུག་དཔེར་ན་ད་རྒྱ་གར་གྱི་ཕྱི་ལོགས་ལ་ཅ་ལག་དབོར་རེད། ནང་ལོགས་ལ་ཅ་ལག་དབོར་ཡ་དེ་འཕྲད་ནས་ད། ད་ལྟ་དེ་ལ་རྒྱ་གར་ལ་ག་ལ་གང་འཚམ་དཀའ་ངལ་འཕྲད་འདུག་དཔེར་ན་ད་ཁ་སང་ད་ཚོ་དེ་རྒྱ་གར་གྱི་དེ་ལ་ཕྱི་ལོགས་ལ་ཅ་ལག་དབོར་ཡ་ག་ལ་གང་འཚམ་ཞིག་འགག་ཚར་འདུག་འདི་ག་རེ་ཟེར་འགག་རེད་ཟེར་ན། ད་མཚོ་དམར་པོ་བརྒྱུད་ནས་གྲུ་གཟིངས་འགྲོ་ཐུབ་ཡོད་མ་རེད་བ། ཨ་ནི་དེ་གི་ཚབ་ནི་ཨ་ནི་ད་དཔེ་དེ་ཨ་ཧྥི་རི་ཀ་ཟེར་ད་ང་ཚོ་ག་རེ་ཟེར། གུ་ཌི་ཧོབ་ཀེབ་ལབ་མཁན་གང་ལྟར་ཕའི་ཨ་ཧྥི་རི་ཀ་ཚང་མ་གྱིན་འགྲོ་དེ་འགྲོ་ནི་མ་འགྲོ་དེ་མ་འགྲོ་ནོ་ཆགས་འདུག་བ། འོ་དེ་འདྲ་སྐྱིད་མ་ཟེར་ནི་ཨ་ནི་དེ་ཅ་ལག་ཁུར་མཁན་དེ་ཉུང་ཉུང་ཡིན་ཟེར་བ། ཡང་མ་དེ་ལ་བཏང་ནས་ཡང་དཔེ་དེ་བདུན་ཕྲག་གཉིས་ཙམ་ད་དཔེ་དེ་ཉི་མ་དེ་ཁོ་ཐེ་པ་དགོས་ཀྱི་རེད་བ། འོ་དེ་འདྲ་གི་གནད་འགག་འཕྲད་ད་གང་ལྟར་ད་ལྟའི་ཆར་རྒྱ་གར་རང་དཀའ་ངལ་འཕྲད་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་དེ་རེད་བ། འོ་དེ་འདྲ་གང་ལྟར་ད་གནས་ཚུལ་དེ་ཛ་དྲག་ཆེ་བོ་ཞེ་ན་ཚོར་ཤོག་ན་ཨ་ནི་ཡང་འཛམ་གླིང་རྒྱལ་སྤྱིའི་ངོས་ནས་ད་ཡང་ཧ་མ་སི་ལ་ཁ་ས་དེ་ཧུ་ཏི་ལ་ཡང་དེ་དཀའ་ངལ་ཤུགས་ཆེ་བོ་སྤྲད་དེ་རེད། གང་ལྟར་ད་དཔེ་ཅིག་རེ་བ་འདྲ་བོ་ཅིག་ཡར་སོང་རེད། ད་སྤྱིར་བཏང་དཔེར་ན་ཁ་ས་ང་ཚོ་དེ་ད། རྒྱ་ནག་འདྲ་བོ་ཆ་བཞག་ན་ང་ཚོ་ཨི་རན་དང་ཚུར་ཏིག་ཉེ་བོ་ཏིག་ཨ་རི་ལ་ཕར་མ་དགའ་བར་བྱས་ཡོད་དེ་ཡིན་ན་ད་ཁ་སང་དོ་རྒྱ་ནག་གིས་ན་དེར་ཧུ་ཏི་ལ་ཏིག་ཟེར་ན་ད་གནོན་ཤུགས་དེ་སྤྲད་ཡོད་གནས་ཚུལ་ཐོན་གྱི་འདུག་ད་འདི་ག་རེ་ཟེར་ན་རྒྱ་ནག་གི་དཔལ་འབྱོར་ལ་དོ་ཕོག་བྱུང་གི་རེད་བ། འོ་དེ་འདྲའི་གནད་འགག་ཞིག་བྱས་ཡང་གཅིག་བྱས་ན་ཡང་རྒྱལ་སྤྱི་གི་ཕི་ནང་ལ་ད་ཏིག་གོམ་པ་ཤུགས་ཆེ་བོ་རྒྱག་ཡ་དེ་འདྲ་ཅིག་ད་རེ་བ་འདྲ་བོ་ཅིག་ཡ་ཟེར་རོ། ད་ཡིན་ན་དེ་རྒྱག་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་འདི་ག་རེ་ཟེར་ད་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གཉིས་ཀྱི་དེ་རེད་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་རེ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་དེ་ག་ད་དམག་དང་འབྲེལ་བའི་ཐོག་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་ཏིག་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་འདི་གང་ད་ད་ལྟ་དེ་ཚོ་ལ་ཕེ་ད་དམག་ས་ཡིན་ན་ད་ཁོ་གཉིས་ག་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་བཟོ་འདྲ་དེ་རེད། ག་ད་གནས་ཚུལ་ཐོན་གྱི་འདུག་རེད་བ། ད་དེ་གི་འཛིང་ས་དེ་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་དེ་ད་ཌོ་ནེ་སི་དང་ད་ཌོ་ནེ་སི་ནང་ལ་ཡོད་དེ་རེད། ད་ས་ཁུལ་དེ་ད་ཨ་ཏིབ་ཀ་ལབ་མཁན་དེ་རེད་ས་ཁུལ་ཅིག་ཡོད་བ། འོ་ད་དེ་གི་ས་ཁུལ་དེ་ཡང་ད་ལྟའི་ཆར་ལ་ད་ར་ཤི་ཡ་ཡིན་ན་ད་ཟ་ཡ་གི་ཐབས་ཤེས་ག་ལ་གང་འཚམ་བྱེད་ཀྱི་ཡོད་དེ་རེད། ག་ད་གནས་སྟངས་ག་ད་ཕེ་ཅིག་ཡོང་བསྡད་འདུག་ཨོ། ཨ་ནི་དེ་གི་ཟ་ཡའི་ཐབས་ཤེས་བྱེད་སྟངས་དེ་ད་ང་ཚོ་ད་ན་ནིང་ད་ལྟ་དབྱར་ཁ་ད་ར་ཤི་ཡ་ཡིན་ན་དེ་རེད་ཡུཀ་རེན་གི་ས་ཁུལ་དེ་ད་བག་མུར་དེ་ཞེ་བོ་ཟ་ཡ་གི་ཐབས་ཤེས་ཅིག་ག་ད་ཅིག་བྱས་ཡོད་པ། འོ་དེ་འདྲ་བོ་ད་དེ་ད་ཡང་ཕེ་ཁོང་ཚོ་བྱེད་ཀྱི་ཡོད་དེ་རེད། ག་ད་གནས་སྟངས་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་གནས་སྟངས་འཕྲད་ནས་ད་ལྟའི་ཆར་ཕེ་ད་ང་ཚོ་ས་ཁུལ་ཨ་ཏིབ་ཀ་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གི་དམག་མི་ལ་མཚོན་ཆ་འདང་ངེས་ཤོར་མེད་པའི་དཀའ་ངལ། ཨ་ནི་ག་ད་དམག་མི་གི་ད་ང་ཚོ་ཕེ་མང་ག་ཉུང་ག་གི་ཤོར་བའི་དེ་རེད། ག་ད་ཕེ་དཀའ་ངལ་ཅིག་ཡོད་དེ་ག་ད་ད་ལྟའི་ཆར་ག་ད་ཕེ་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་ཤག་ཨོ། འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆར་ཕེ་ད་དམག་ས་ནང་ལ་ག་ལ་གང་འཚམ་ཕེ་དེ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་རེད། ག་ད་ད་གནས་ཚུལ་ཅིག་ཡོང་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དུ་ད་ག་ལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་དེ་ར་ག་ད་དམག་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་ཤོས་དེ་ག་རེ་ལབ་ད་དེ་ནང་དུ་དེ་ཡུཀ་རེན་གྱི་དེ་ར་སྲིད་འཛིན་ཛེ་ལན་སི་ཀི་དང་ད་ང་ཚོ་ཡུཀ་རེན་དེ་ར་ད་ང་ཚོ་དམག་མི་དེ་ར་ད་ག་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་ཤོས་དེ་ད་ང་ཚོ་ཁོ་རང་གི་མིང་ལ་ད་དེ་ཝེ་ལེ་རི་ད་ལྟ་ཛེ་ལི་སི་ཀི་ལབ་མཁན་དེ་གང་ལྟར་དམག་དཔོན་རེད་བ། འོ་ཁོ་གཉིས་བར་ལ་ཏོག་ཙམ་ད་ཤུགས་ཆེ་བོ་ཞིག་འཁྲུག་གི་ཡོད་ཟེར། དེ་རིང་གང་ལྟར་ཕེ་གནས་ཚུལ་ཏོག་ཙམ་ད་ང་ཚོ་ཛ་དྲག་པོ་ལོ་རེ་ཏོག་ཙམ་ད་གནས་ཚུལ་གང་ལྟར་ཐབས་སྐྱོ་བོ་ཞིག་ད་ཅིག་ཡོང་ཡ་ཞིག་ཆགས་བསྡད་འདུག་ཨོ། ཨ་ནི་ཐབས་སྐྱོ་བོ་ག་རེ་ཟེར་ན་ད་གང་ལྟར་ཕེ་ད་ཡུཀ་རེན་གྱི་སྲིད་འཛིན་དང་ཨ་ནི་ཡུཀ་རེན་གྱི་དེ་རིང་ད་ང་ཚོ་དམག་ཁྱོན་ཡོངས་དེ་རིང་བཀོད་འདོམས་བྱེད་མཁན་གྱི་ད་དམག་དཔོན་གཉིས་བར་ལ་འཁྲུག་པ་ཡིན་ན། ཨ་ནི་ད་དེ་ཡུཀ་རེན་མི་མང་དང་ཡུཀ་རེན་ལ་གྱོང་རེད་བ། ཨ་ནི་ད་དོ་དོ་ཤར་ནང་འཁྲུག་ཤོར་ཡ་ག་ད་ཉེན་ཁ་དེ་རེད་ག་ད་ནང་འཁྲུག་ལ་ད་དེ་ཁ་དེ་ད་ཤེས་དྲག་སོ་དེ་ཡིན་ན་ག་ད་དེ་དེ་འདྲའི་ཕེ་ད་ཁོ་རང་ཚོ་ནང་ལོགས་ག་ད་དེ་དཀའ་ངལ་དེ་ཡོང་ཡ་འགོ་ཚུགས་རེད་བ། འོ་དེ་འདྲའི་གནད་འགག་འཕྲད་ནས་ཨ་ནི་ད་ཁེ་བཟང་དེ་ར་ཤི་ཡ་ལ་རག་ག་ཁོ་གཏན་འཁེལ་རེད་བ། འོ་དེ་འདྲའི་འཕྲད་ནས་ད་ག་ད་ད་ལྟའི་ཆ་ལ་ཕེ་དེ་འདྲའི་གི་གནས་ཚུལ་ཐབས་སྐྱོ་བོ་ཞིག་ཡོང་གི་འདུག་འོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་དང་ཨ་ནི་ད་དེ་གི་དེ་ད་དམག་དཔོན་དེ་གཉིས་བར་ལ་དཀའ་ངལ་འཕྲད་དེ་ད་ག་ད་ཁ་སང་དུ་བ་རང་འགོ་བཙུགས་ཤག་ཁ་སང་དུ་བ་དེ་ཟླ་བ་གཅིག་གཉིས་ཀྱི་ལ་ག་ད་དེ་ག་ད་དེ་དཀའ་ངལ་འཕྲད་ཀྱི་ཡོད་དེ་རེད། ག་ད་གནས་ཚུལ་དེ་ག་ད་ཅིག་དེ་རེད་བ། ཡིན་ན་དེ་སྐབས་སུ་ཞེ་བོ་ད་བ་དེ་ཞེད་སྣང་ཚ་བོ་དེ་རེད་གལ་དེ་ཡིན་རེད་བ། ད་ཡིན་ན་ག་ད་ད་མདང་དགོང་དེ་རིང་གི་ལ་དེ་རིང་ལ་ལབ་དགོས་རེད། ད་ང་ཚོ་ད་ལྟ་གི་དུས་ཚོད་ལ་ད་དེ་དཀའ་ངལ་དེ་ཏིག་ཙམ་ད་ཤུགས་ཆེ་རུ་འགྲོ་གི་ཡོད་དེ་ག་ད་བའི་གནས་ཚུལ་ཞིག་དེང་གི་འདུག་ཨོ། ཨ་ནི་ད་དེ་གི་ཤུགས་ཆེ་རུ་འགྲོ་སྟངས་དེ་ད་ང་ཚོ་དེ་ད་མདང་དགོང་ད་ང་ཚོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ནས་ད་ག་ད་དེ་གི་དམག་དཔོན་དེ་ལ་ག་ད་ད་ཕེ་ཁ་ལོ་ད་བཀའ་སོར་གལ་ཆེ་བོ་ཞིག་ག་རེ་བཏང་ས་ན་དེ་གི་དམག་དཔོན་དེ་ད་ག་ད་རྩ་དགོངས་ཞུ་དགོས་འདུག་དེ་ག་ད་ཕེ་བཀའ་ཞིག་ག་ད་ཅིག་བཏང་ཟེར་བ། འོ་ད་ཡིན་ན་དེ་གི་བཀའ་དེ་ད་ད་དེ་གི་དམག་དཔོན་དེ་ག་ད་ཁས་ལེན་ཞིག་གལ་བྱས་ཙམ་མདོར་བསྡུས་བྱས་ན་ག་ད་ད་སྲིད་འཛིན་བཀའ་ལ་ག་ད་ཅིག་མ་བརྩི་བའི་བཟོ་འདྲ་ཅིག་ག་ད་ཅིག་རེད་ཟེར་བ། འོ་དེ་འདྲ་གི་གནད་འགག་ཤེས་ད་ག་ད་ད་དེ་ཅིག་ལ་ཕེ་ཁོ་གཉིས་དེ་སང་ད་རྙོག་དྲ་ཅིག་ཡོང་གི་ཡོད་ཟེར་ག་ད་ད་ཅིག་གནས་ཚུལ་ཅིག་ག་ད་ཅིག་དེང་གི་འདུག་ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ཟེར་ན་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་དེ་གི་དམག་དཔོན་གཉིས་བར་ལ་ག་རེ་ཅང་འཁྲུག་གི་རེད་ཟེར་བ། ཨ་ནི་ད་འཁྲུག་གི་གི་ད་རྒྱུ་མཚན་འཁྲུག་གི་གི་ད་གནད་འགག་ཚོ་ག་རེ་ག་རེ་ཡོད་ཟེར་བ། ཨ་ནི་ད་དེ་ལས་གལ་ཆེ་དེ་ཨ་ནི་ཛེ་ལན་སི་ཀི་ཡིན་ནས་ཁོ་ག་རེ་ཅང་ད་རྩ་དགོངས་ཞུ་དགོས་རེད་ལབ་མཁན་དེ་ཞུ་གི་ལབ་མཁན་དེ་ག་ལ་པས་ཛེ་ལན་སི་ཀི་ག་རེ་ཅང་ཁོ་རྩ་དགོངས་ཞུ་རེད་ལབ་མཁན་དེ་ག་ལ་ད་ང་ཚོ་གོ་ཚད་དེ་ཞེ་བོ་ཞིག་ག་ད་གལ་ཆེ་བོ་ཆགས་ཤག་ཨོ། ད་དེ་ཡང་ད་ང་ཚོ་སྤྱིར་བཏང་གི་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ང་ཚོ་ཁ་ས་དེ། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་དེའི་དམག་དཔོན་དང་འཁྲུག་གི་རྒྱུ་མཚན་གཙོ་བོ་ཞིག་ག་ད་ན་ནིང་དབྱར་ཁ་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡ་ལ་ད་ཕར་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་འགོ་བཙུགས་རེད་བ། འོ་དེ་གི་ཕར་རྒོལ་དེ་ལ་ཞེ་བོ་ཞིག་ད་རྒྱལ་ཁ་ཐོབ་མེད་པའི་བཟོ་འདྲ། ཡང་མ་ད་དེའི་ཕར་རྒོལ་དེ་ག་ད་ཞེ་བོ་ལེགས་གྲུབ་ཅིག་ག་ད་ཅིག་བྱུང་ཡོད་མ་རེད་བ། འོ་ད་དེ་གི་ལེགས་གྲུབ་མ་བྱུང་བའི་ཐུག་ས་གཙོ་བོ་ཞིག་ད་དེ་གི་དམག་དཔོན་དེ་ལ་ད་ཐུག་གི་ཡོད་པའི་བཟོ་འདྲ། ཡང་མ་ད་དེ་གི་དམག་དཔོན་དེ་ལ་འཆར་གཞི་དང་ག་ད་ཕེ་དེ་ག་ལ་ང་ཚོ་ད་དེ་ཐབས་ཇུས་ཞེ་བོ་ཡག་པོ་བཏིང་ཐུབ་མེད་པའི་དེ་ག་ད་ཕེ་གནད་འགག་ཞིག་ལ་གཞིགས་བྱས་ནས་ཁོ་གཉིས་ཏིག་འཁྲུག་པའི་བཟོ་དེ་འདྲའི་ཡང་གནས་ཚུལ་ཞིག་ཡོང་དེ་རེད། ཨོ། ཨ་ནི་ད་དུས་མཉམ་དུ་ང་ཚོ་ད་གནས་ཚུལ་ཅིག་ག་རེ་ཡིན་དགོས་ཟེར་ད་དེ་ད་ང་ཚོ་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཅིག་ད་གང་ལྟར་ལོ་གཉིས་ཟིག་གང་ལྟར་ད་འགྲོ་ཚར་བ། འོ་ད་དེ་གི་དཀྱིལ་མ་དེ་ནི་ད་གང་ལྟར་ཕེ་ཡང་ད་ང་ཚོ་དམག་ས་གི་ནང་ལ་ཡོད་རྒྱུ་ད་ང་ཚོ་ཡུཀ་རེན་གྱི་དམག་མི་དང་ཨ་ནི་སྤྱིར་བཏང་གི་དེར་ད་གང་ལྟར་ད་ཡུཀ་རེན་གྱི་དེར་ད་དམག་མི་གསར་བ་འཛུལ་མཁན་རོ་ད་ཁ་ཤས་ད་འགོ་ནས་གསར་བ་འཛུལ་རོ། འོ་དེ་ཚོ་བར་དེ་གང་ལྟར་བརྗེ་བོ་ཞིག་རྒྱག་གི་ཡོད་དེ་གང་ལྟར་གནས་སྟངས་ཅིག་ཡོང་གི་རེད་བ། ད་དེ་གི་བརྗེ་བོ་རྒྱག་སྟངས་དང་རྡོག་རྡོག་བཤད་ན་འགོ་ནས་གང་ལྟར་ད་ཡང་དམག་མི་གང་ལྟར་ད་བསྡུ་གི་ཡོད། ཡང་མ་འགོ་ནས་ཡང་དམག་མི་དང་བླངས་བསྡུ་གི་ཡོད་དེ་གང་ལྟར་ཕེ་གང་ལྟར་ད་ཅིག་འགྱུར་བ་ཅིག་གང་ལྟར་སླེབས་རེད་བ། འོ་དེའི་སྐབས་སུ་ད་ལྟ་དེ་གི་དམག་དཔོན་དེ་གི་ནས་གང་ལྟར་ད་འགོ་ནས་དམག་མི་ཕལ་ཆེར་500000་མ་གང་ལྟར་དམག་མི་500000་དེ་འདྲ་ཅིག་གང་ལྟར་ཁོ་ཡ་དེའི་འདྲ་བོ་ཅིག་གང་ལྟར་ཁས་ལེན་ཅིག་གང་ལྟར་ཛེ་ལན་སི་ཀི་ལ་ཅིག་བྱས་ཟེར་བ། ད་ཡིན་ན་དེ་བྱས་པ་ནང་ད་གང་ལྟར་དེ་ཕེ་དེ་ལམ་སང་བསྡུ་ཐུབ་མེད་པའི་བཟོ་དེ་གང་ལྟར་ཕེ་ག་ལ་ང་ཚོ་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་བྱུང་ཟེར་བ། འོ་དེ་འདྲ་གི་གནད་འགག་ཞིག་ད་ཛེ་ལན་སི་ཀི་དང་ཨ་ནི་དེ་གི་དམག་དཔོན་དེ་ལ་དེ་ཚོ་ད་འཁྲུག་གི་ཡོད་ཟེར་བ། ཡང་མ་ནས་ཁོ་གཉིས་དེ་གང་ལྟར་ག་ལ་ཟ་ང་ཚོ་ཕེ་ཡིན་ན་ད། ག་ད་ད་ཅིག་ག་ད་ད་འཆར་གཞི་བཏིང་སྟངས་དང་ཡང་མིན་ན་ག་ད་ཕེ་ན་ཁོ་ཚོ་ད་དམག་སྤྱི་བཏིང་སྟངས་ཐབས་ཇུས་བཏིང་སྟངས་རེད་བ། འོ་དེ་གང་ལ་ཏིག་ཙམ་མཐུན་གྱི་མེད་དེ་རེད། ག་ད་ད་ཕེ་གནས་སྟངས་བྱུང་གི་ཟེར་བ། འོ་དེ་འདྲའི་གནས་སྟངས་ཤིག་ཨ་ནི་ཛེ་ལན་སི་ཀི་ནས་ད་ཁོ་རྩ་དགོངས་ཞུ་ཏོག་ཏོག་ཡིན་ན་རེད་མེད་ད་ཁོ་ལས་ཡག་ག་ཅིག་གང་ལ་གང་ལ་ཡོད་གདམ་དགོས་ཏོག་དེ་རེད། ག་ད་ཕེ་ད་ག་ལ་ད་འཆར་གཞི་ཅིག་འཁྲིད་ནི་ཨ་ནི་ད་ཁོ་རྩ་དགོངས་ཞུ་ཏོག་དེ་རེད། ག་ད་ཕེ་ཅིག་བྱུང་གི་ཟེར་དེ་རེད། ག་ད་ད་སྤྱིར་བཏང་དེ་རེད་འགྲེལ་བཤད་ཅིག་གང་ད་ཅིག་རྒྱག་གི་འདུག་ཨོ། ཨ་ནི་ད་དེ་ཉིན་དཔེར་ན་ད་ང་ཚོ་ག་རེ་ཟེར་དེ་ད། ད་ལན་དེ་ད་ང་ཚོ་ན་ནིང་དེ་ད་2023་དེ་རེད། ད་ཡུཀ་རེན་དེ་ད་དེ་ཡུཀ་རེན་དེ་དབྱར་ཁའི་ཕར་རྒོལ་དེ་ལ་རྒྱལ་ཁ་མ་ཐོབ་ཀྱི་རྒྱུ་མཚན་དེ་དེ་གི་དམག་དཔོན་དེ་ག་ཏིག་ནོར་བའི་བཟོ་འདྲ་ད་ག་ད་ཁོ་ཚོ་ཅིག་འགྲིག་མེད་བཟོ་འདྲ་ད་ད་དེ་གི་གཏམ་བཤད་བཟོ་འདྲ་ད་ཛེ་ལན་སི་ཀི་ནས་ད་ད་ཅིག་བྱེད་ཀྱི་ཡོད། ཨོ། ད་ག་ད་ཛེ་ལན་སི་ཀི་དེ་རེད་གཏམ་བཤད་བྱེད་ཀྱི་ན་ད་ད་ཕར་ཕྱོགས་དེ་ལ་ཡང་དེ་གི་དམག་དཔོན་དེ་དེ་ཞེ་དྲག་ཞེ་དྲག་དེ་འདྲ་ཅིག་ཁས་ལེན་གྱི་མ་ཐུབ་ཤེ་ན་ག་ད་ཁོ་ཚོ་ངོས་ནས་བས་དེ་གང་ཡག་ཡག་དང་ག་ད་གང་བས་དེ་གང་དྲག་དྲག་དེ་གང་ལྟར་ཕལ་ཅིག་བྱས་ཟེར་བ་ཡིན་ན་དེ་བྱས་པ་ན་ད་གང་ལྟར་རྒྱལ་ཁ་མ་ཐོབ་པ་ཡིན་ན་གང་ལྟར་ད་དེ་ཁོང་ཚོ་ལ་ཕལ་དེ་ཞེ་པོ་ཁག་ཡོད་པ་དང་ཡང་མིན་ཁོང་ཚོ་གང་ལྟར་ནོར་སྐྱོར་འགྲོ་མེད་འདུག་དེ་རིང་གང་ལྟར་ཕལ་བསམ་ཚུལ་ཅིག་གང་ལྟར་བཤད་དགོས་ཡང་དེ་འདྲའི་ཁོ་རང་ཕལ་ད་ཅིག་གཏམ་བཤད་ཅིག་བྱས་དེ་རིང་གང་ལྟར་ཅིག་བརྙན་ཐུང་ཅིག་གང་ལྟར་འཐེན་ཡོད་རེད། ཨོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ག་ས་དེ་ད་ཁ་སང་དང་ཚོ་ག་ས་དེ་ད་ཛེ་ལན་སི་ཀི་གི་དང་ད་ད་དེ་དེ་གི་དམག་དཔོན་དེ་མ་ན་ཤུགས་ཆེ་བོ་ཅིག་ག་རེ་འཁྲུག་རེད་ཟེར་ད་ང་ཚོ་དེ་ད་ཁ་སང་ད་2023སྐབས་སུ་ད་ཡུཀ་རེན་གྱི་དབྱར་ཁའི་ཕར་རྒོལ་དེ་མཇུག་སྒྲིལ་ཚར་རེད་བ། ད་དེ་མཇུག་སྒྲིལ་བྱས་ད་དེ་ལ་རྒྱལ་ཁ་དང་དེ་ལེགས་གྲུབ་གལ་ཅིག་བྱུང་ཡོད་མ་རེད་བ། འོ་དེ་བྱུང་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ཕེ་ད་དམག་ས་གི་གནས་སྟངས་བར་ལ་ད་དམག་དཔོན་དེ་གི་ལྟ་སྟངས་དང་ཨ་ནི་ཛེ་ལན་སི་ཀིའི་ལྟ་སྟངས་དེ་གཅིག་པ་སླེབས་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་དམག་དཔོན་དེ་གི་ནས་དེ་སྐབས་སུ་སྐད་ཆ་ག་རེ་བཤད་ཟེར་ད་གང་ལྟར་དམག་ས་གི་ནང་ལ་ད་ཞེ་དྲག་ཅིག་འགུལ་སྐྱོད་རྒྱག་ཐུབ་ཀྱི་མི་འདུག་ལ། ད་དེ་ང་ཚོ་ཨིན་ཇི་སྐད་ཤོད་ན། སི་ཊེལ་མེཊ་ཆགས་འདུག་ལབ། ད་སི་ཊེལ་མེཊ་ལབ་དགོས་ཤེས་ད་ང་བོད་སྐད་ལ་ནི་ཕལ་ཆེར་སྒུག་རྒྱུ་རྒྱག་མི་འདུག་ར་རོ་ཞིག་རེད། ད་སྒུག་རྒྱུ་རྒྱག་མི་འདུག་སྒུག་རྒྱུ་རྒྱག་ཐུབ་ཀྱི་མི་འདུག་ལབ་ཡི་ཤུགས་ལ་མཚོན་ཆ་མེད་པའི་དཀའ་ངལ། མཚོན་ཆ་འདང་ངེས་ཤིག་མེད་པའི་དཀའ་ངལ། ཨ་ནི་གང་ལྟར་ད་ཕེ་གང་ལྟར་ད་ཆ་རྐྱེན་མ་ཚང་དེ་རིང་གནས་སྟངས་ཤིག་ཞིག་བྱས་ད་གང་ལྟར་ཞེ་དྲག་ཅིག་བྱེད་ཐུབ་ཀྱི་མི་འདུག་དེ་རིང་གང་ལྟར་ཕེ་ཁོ་རང་ཡིན་ད་བསམ་ཚུལ་ཅིག་ཨ་ནི་དེ་གི་དམག་དཔོན་དེ་གང་ལྟར་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་རྡོག་རྡོག་གང་ལྟར་དམག་དཔོན་དེ་དེ་བཤད་ཀྱི་གནད་འགག་དེ་གང་ལྟར་ད་དེ་ཨ་རི་དང་ཡུ་རོབ་ཀྱི་ནས་ཚུར་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་དེ་མུ་མཐུད་བྱེད་དགོས་འདུག་དེ་འདྲ་གང་ལྟར་ཕེ་ད་རྒྱུ་མཚན་རུ་བསྟན་ཤོག་ཨ་ནི་ཁོ་རང་གིས་དེ་ཅིག་བཤད་ཡ་རེད། ཨོ། ད་ཡིན་ན་ཁོ་རང་གིས་དེ་རིང་བསམ་ཚུལ་བཤད་ཀྱི་ནི་ད་ཛེ་ལན་སི་ཀི་གིས་ད་ག་རེ་བཤད་རེད་ཟེར་ན་དམག་ས་ནང་དེ་འདྲ་གི་གནས་སྟངས་ཤིག་ག་ཡ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ད་ལྟའི་ཆ་ལ་ཕེ་ནང་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་པའི་བཟོ་འདྲ། ཡང་ན་ཡང་མ་ན་ག་ད་ཕེ་ནང་ལ་ག་ད་ནམ་རྒྱུན་ནང་ད་ག་ད་ཅིག་ཁོ་ཅིག་འགྲོ་གི་ཡོད་ད་དེ་རིང་ག་ད་ཕེ་ལྟ་སྟངས་ག་ད་ཛེ་ལན་སི་ཀི་གི་ན་ག་ད་ཅིག་བྱུང་རེད་བ། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ཡང་ད་ཁོ་གཉིས་ཏིག་ཙམ་ད་འཁྲུག་ཡང་མ་ཁོ་གཉིས་ཏིག་ཙམ་ད་ལྟ་སྟངས་དེ་ག་ད་ལོགས་ཀ་ཅིག་ག་ད་སླེབས་རེད། འོ་དེ་འདྲ་ག་ད་ད་ཕེ་གནས་སྟངས་དེ་འདྲ་གི་འགྱུར་བ་མང་པོ་ཞེ་བོ་ཞིག་འཕྲད་ནས་ག་ད་ད་ཁོ་གཉིས་ཏིག་འཁྲུག་གི་ཡོད་ཟེར་བ། ཡང་མ་ཁོ་གཉིས་ག་ད་ད་ཕེ་རྙོག་དྲ་ཅིག་ག་ད་ཅིག་ཁ་སང་དེ་བ་ནས་ག་ད་ཅིག་བྱུང་རེད་བ། འོ་དེ་བྱུང་ཚར་རྗེས་ལ་ད་ད་ལྟ་དེ་ཚོ་ལ་ད་རྙོག་དྲ་དེ་ག་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཤེར། འོ། ཨ་ནི་ད་དེ་མཉམ་སྤྱི་བཏང་ད་ང་ཚོ་ག་རེ་ཟེར་ན་དེ་གི་དམག་དཔོན་དེ་འདྲ་བོ་ཆ་བཞག་ན་ད་ཛེ་ལན་སི་ཀི་ཁོ་རང་གི་དེ་ག་ད་གདམ་རྒྱུ་དེ་ག་ད་དམག་དཔོན་འདྲ་བོ་ཅིག་ག་ད་ཅིག་ཆེ་རེད་བ། ད་ཡིན་ན་ག་ད་ད་ལྟ་དེ་ལ་ཨ་ནི་དེ་འདྲའི་ད་རྙོག་དྲ་འདྲ་བོ་ཅིག་ཡོང་ཡ་ཆགས་དེ་རེད། འོ། ཨ་ནི་ད་དེ་གི་མཉམ་ད་ད་ལྟ་གི་དེ་ཚོ་ལ་ད་ཁོ་གཉིས་ག་ད་འཁྲུག་དགོས་ད་རྒྱུ་མཚན་གྱི་བཟོ་འདྲ་ཡང་ག་ད་གནད་འགག་གལ་ཆེ་ཤོས་ཅིག་ག་རེ་བསྟན་གྱི་ཟེར་ན་ད་ང་ཚོ་དེ་ཨ་ནི་ད་དེ་གི་དམག་དཔོན་དེ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་དེ་རེད་ད་སྲིད་འཛིན་གྱི་དེ་རེད་འོས་མི་ནང་ལངས་ཡ་ཡིན་པའི་དེ་རེད་ག་ད་ཕེ་གནས་ཚུལ་ཅིག་ག་ད་འཐེན་གྱི་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ཛེ་ལན་སི་ཀི་ཏིག་ཙམ་ད་དེ་གི་དམག་དཔོན་དེ་ལ་ད་ཏིག་ག་ད་ཞེད་ཀྱི་ཡོད་ཟེར་ཡང་ག་ད་ད་དེ་གི་དམག་དཔོན་དེ་ཁ་ལོ་ད་སྲིད་འཛིན་ཆགས་ཡ་དེ་རེད་ག་ད་ཕེ་ཅིག་ད་ང་ཚོ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཕེ་དེ་ད་སྲིད་འཛིན་འོས་མི་མ་ལངས་ཡ་ལ་ད་དེ་ནི་ཕེ་ཡ་ཅིག་ཐབས་ཤེས་བྱེད་ཀྱི་ཡ་ལ་ནི་དེ་རེད་ག་ད་ཕེ་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་རེད། འོ། ད་དེ་ཡང་དཔེར་ན་ཁ་སང་དང་ད་ཛེ་ལན་སི་ཀི་དང་དེ་གི་དམག་དཔོན་དེ་ད་སུ་སྐད་གྲགས་ཆེ་བ་ཡིན་མིན་འདྲ་བོ་ཡིན་ད་རེད། ཡང་མིན་ན་ཁོ་གཉིས་ལ་ཕེ་མི་མང་གི་རྒྱབ་སྐྱོར་ག་རེ་ཡིན་མིན་ག་ལ་ཕེ་ཁ་སང་དང་ད་ཉམས་ཞིབ་བྱས་ཡོད་ཁྲོད་ནི་ཨ་ནི་ཁོ་གཉིས་འདྲ་བོ་འདྲ་བོ་སླེབས་འདུག་ལ། དཔེར་ན་ད་ཛེ་ལན་སི་ཀི་ལ་མི་40་གི་རྒྱབ་སྐྱོར་བྱས་ཡོད་ན་ཨ་ནི་དེ་གི་དམག་དཔོན་དེ་ལ་མི་30་གི་རྒྱབ་སྐྱོར་བྱས་ཡོད་དེ་རེད་ག་ད་ཕེ་གནས་ཚུལ་དེ་ག་ད་ཐེངས་རུ་བ། འོ་དེ་ཚོ་ལ་གཞིགས་བྱས་ཏེ་ད་ཛེ་ལན་སི་ཀི་ནི་ག་ད་ད་ལྟ་རང་ནི་ད་ཁོ་ཕེ་དེ་ད་ཕེ་ཐབས་ཤེས་བྱེད་ཀྱི་ཡོད་ལ་ནི་དེ་རེད་ག་ད་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་འོ། ཨ་ནི་ད་དེ་ཡིན་སྤྱི་བཏང་ད་དེ་གི་ད་གནས་ཚུལ་དེ་ཕེ་དེ་ད་ང་ཚོ་ག་ད་གཞུང་འབྲེལ་གྱི་ཐོག་ནས་ཡིན་ན་རེད། སྤྱི་བཏང་ཕེ་དེ་ད་ཞེ་བོ་ད་དེ་འདྲ་ཕེ་ད་ག་ད་ཕེ་དེ་གཏན་འཁེལ་ཡོད་དེ་རེད། ད་གནས་ཚུལ་ད་གལ་མ་རེད། དེ་ཡིན་ན་ག་ད་ད་ལྟ་དེ་ཚོ་ལ་ཕེ་ཡུཀ་རེན་ཁོ་རང་ནང་ལ་ཡིན་རྒྱུ་དེ་རེད། མཐོ་རིམ་དཔོན་རིགས་ཁ་ཤས་སྐད་ཆ་བཤད་སྟངས་ལ་བལྟས་དགོས་སོང་ད་དེ་འདྲ་བོ་ཆགས་ཡོད་འདུག་རེད་བ། ད་དེ་ད་དཔེར་ན་དེ་རིང་ད་ང་ཚོ་དེ་ད་ཡུཀ་རེན་དེ་རེད་ད་ང་ཚོ་ཕྱོགས་འགལ་ཚོགས་པ་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་དང་ད་ལྟ་དེ་ཛེ་ལན་སི་ཀི་དང་དེ་གི་དམག་དཔོན་དེ་ག་ད་རྙོག་དྲ་སྐོར་ལ་དེ་རེད་བཅར་འདྲི་འདྲ་བོ་ཞིག་ག་ད་བྱེད་རུ་བ། འོ་ད་དེ་གི་བཅར་འདྲི་ནང་ལ་དེ་གི་ད་ལྟ་ག་རེ་ཟ། གྲོས་ཚོགས་ཀྱི་ཚོགས་མི་དེ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ད་ག་ད་ད་ལན་ཁོ་གཉིས་འཁྲུག་དགོས་ཀྱི་ད་ཐུག་ས་གཙོ་བོ་དེ་ཨ་ནི་དམག་གི་འཐབ་ཇུས་དང་དེ་འདྲ་ད་ང་ཚོ་ག་རེ་ཟ་དེ་དམག་སྤྱི་དེ་འདྲ་ག་ད་ཕེ་དཀའ་ངལ་ཅིག་ལ་འཕྲད་ཀྱི་འཁྲུག་རྒྱུ་དེ་ར་གལ་མ་རེད་ཟེར་བ། དེ་ལས་ལྡོག་སྟེ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་པར་སོ་ནལ་ལ་བརྟེན་ནས་ཐུག་རེད་ལབ་ད། པར་སོ་ནལ་གི་དེར་ད་ང་ཚོ་ཀོན་ཕི་ལིཀ་ལ་རོ་བ། ད་པར་སོ་ནལ་སྐབས་སུ་མི་སྒེར་གྱི་དེར་ག་ད་ད་ཕེ་གནས་སྟངས་ལ་གཞིགས་བྱས་མི་སྒེར་གྱི་དེར་རྙོག་དྲ་ལ་གཞིགས་བྱས་ཨ་ནི་ཁོ་གཉིས་ད་ཕེ་དཀའ་ངལ་དེ་འཕྲད་པ་རེད་ག་ད་ཁོ་རང་དེར་ག་ད་ད་འགྲེལ་བཤད་ཅིག་རྒྱག་དེ་རོ་བ། འོ་དེ་འགྲེལ་བཤད་ལ་ལྟ་བ་ཡིན་ན་ཡང་དེ་ད་དེ་གི་ཁ་སང་ཚོ་ད་དམག་དཔོན་དེ་སྲིད་འཛིན་ལངས་ཡ་དང་དེ་འདྲའི་གནས་སྟངས་ཅིག་ཛེ་ལན་སི་ཀི་ལ་ཏིག་སི་ཕེ་ད་ཉེན་ཁ་ཅིག་ཡོད་དེར་ག་ད་ད་ཁ་ལོ་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་དེ་དཀའ་ངལ་དེ་བྱུང་བའི་བཟོ་འདྲ་ཡང་དེ་འདྲ་ག་ད་ད་ཅིག་དེ་ཡང་ག་ལ་གང་འཚམ་བདེན་པ་ཡིན་པའི་བཟོ་འདྲ་ཅིག་ག་ད་ཅིག་ཆགས་ཡོད་དེ་རོ། འོ། ད་གང་ལྟར་ག་རེ་ཡིན་ནའི་མ་ག་ད་ད་དེ་ད་ལྟ་དེ་ཚོ་ལ་ཕེ་ད་ང་ཚོ་ཡུཀ་རེན་ནང་ལ་དེ་རིགས་ཀྱི་ད་གནས་ཚུལ་དེ་ད་ཐབས་སྐྱོ་རུ་བྱུང་བ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་ཅིག་ད་ང་ཚོ་ག་ས་ད་དེ་ད་ཛེ་ལན་སི་ཀི་གི་གཞུང་དེ་དང་ཚོ་ད་དེ་ཡུཀ་རེན་དེ་ག་ད་དམག་དཔོན་དེ་ཚོ་བར་ལ་འཁྲུག་ཡ་རུ་དེ་ད་ཁ་སང་ཐོག་ནས་འགོ་ད་བཙུགས་རེད། དཔེར་ན་ད་དེ་ཁ་སང་ཐོག་ང་ཚོ་ད་དེ་ག་ས་ཡུཀ་རེན་གྱི་གྲོས་ཚོགས་ཀྱི་ནང་ལ་ད་ང་ཚོ་ད་ཛེ་ལན་སི་ཀི་གཞུང་དེ་ནས་དེ་རེད་ད་ཁྲིམས་གལ་ཆེ་བོ་ཅིག་ག་རེ་ཟེར་ཟེར་ད་ང་ཚོ་དེ་ག་ས་ཡུཀ་རེན་གྱི་དེ་མི་མང་དང་དམག་མི་ནང་ལ་འཛུལ་བའི་དེ་རེད་ག་ད་ལོ་ཚད་ཅིག་ཡོད་པ་ད་ང་ཚོ་ལོ་ལེ་ན་ད་དེ་འཛུགས་ལ་རེད་བ། འོ་དེ་ག་ལ་ཕལ་ཆེར་ད་ལོ་25་དང་རྩ་7་བར་ལ་ཁོང་ཚོ་གི་འགྱུར་བ་ཞིག་བཏང་རེད་བ། འོ་དེ་འགྱུར་བ་བཏང་དུས་ག་ད་དེ་ག་ས་བཏང་ཡ་དེ་ག་ལ་ད་ང་ཚོ་ད་མཐོ་རིམ་གྱི་དམག་དཔོན་ཞེ་བོ་ཞིག་ག་ད་ཏིག་སི་མ་བདེ་བའི་བཟོ་འདྲ་མ་ག་ད་དེ་ཅིག་འགྲིག་གི་མི་འདུག་ལ་དེ་འདྲས་ག་ད་ད་བསམ་ཚུལ་དུ་ཁ་སང་ཐོག་ཅིག་སླེབས་རེད་བ། འོ་དེ་སླེབས་པ་ནང་ད་ག་ད་ད་དེ་ས་ག་ད་ད་དེ་ཏིག་སི་ག་ད་ཤུགས་ཆེར་འགྲོ་ཡ་རོགས་ཅིག་ཆགས་ད་ཤེར་འོ། འོ་ད་སང་ད་གང་ལྟར་ཕེ་དེ་འདྲའི་ག་ད་དཀའ་ངལ་ཅིག་ཡོང་དེ་རུ་བ། ད་དེ་དཀའ་ངལ་དེ་ལ་གཞིགས་བྱས་ད་ད་ཨ་རི་དང་ཨ་ནི་ཡུ་རོབ་ཀྱི་ནས་ཡང་དེ་ལ་ཐེ་ཇུས་བཟོ་འདྲ་ཅིག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་རོ། ཡང་མེད་ད་དེ་ལ་གཞིགས་པའི་ཁོང་ཚོ་ཕེ་ཡང་ཅིག་ད་དེ་དཀའ་ངལ་དེ་ཡང་ཞི་འགྲིག་འདྲ་ཡོང་ཡ་ལ་ག་ད་ཕེ་ཐབས་ཤེས་ག་རེ་བྱུང་མིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེར་བ། ཨ་ནི་ད་དེ་ག་ཚོད་ཞི་འགྲིག་མ་བྱས་ད་རུང་ཡང་དཀའ་ངལ་དེ་ཞེ་དྲག་ཚ་རུ་ཚ་རུ་འགྲོ་ཡ་ན་ཨ་ནི་ད་དེ་གི་དང་པོ་དེ་ལ་ཕེ་དམག་ས་ནང་ལ་འཛིང་དེ་ཉིད་ཀྱིས་ཡུཀ་རེན་དམག་མི་ལ་ག་ཚོད་ཤུགས་རྐྱེན་ཐེབས་ཀྱི་རེད། ཨ་ནི་ཁོང་ཚོ་གི་སྙིང་སྟོབས་དང་ཨ་ནི་ཁོང་ཚོའི་ཕེ་སེམས་ཤུགས་ལ་ག་ཚོད་དེ་དཀའ་ངལ་འཕྲད་ཀྱི་རེད། ད་དཔེར་ན་ཆ་ན་དེ་གི་དམག་དཔོན་དེ་འདྲ་གི་གལ་ཆེ་བོ་དམག་མི་དཔེ་དེ་ཁྲི་འབུམ་མང་པོ་འགན་འཁུར་མཁན་དང་དམག་མི་ཁྲི་འབུམ་མང་པོ་འགོ་ཁྲིད་ཐུབ་མཁན་དེ་འདྲ་དམག་དཔོན་ཅིག་ ཧོབ་དེ་ལ་ད་དམག་དཔོན་གོ་ས་ནས་ཕབ་བཞག་ཡོད་ན་ཨ་ནི་དེ་ཏག་ཏག་བསྡད་མ་སོང་། ཨ་ནི་ཁོ་ད་དམག་དཔོན་གཅིག་རེད། དེ་ནས་དམག་དཔོན་ཁྲི་འབུམ་མང་པོ་གི་སེམས་ནང་ལ་དོགས་པ་ཐེབས་རུ་བ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཁོ་གི་ཚབ་ལ་ད་ཡང་སུ་སླེབས་ཀྱི་རེད་རུ་བ། ཨ་ནི་ད་དེ་གི་ཁོ་རྐུབ་བཀྱག་ཚ་བོ་བཟོ་ཙམ་འགྲིག་གི་ཡོད་མ་རེད། ད་དེ་མི་དེ་ལ་ཉམས་མྱོང་དང་སློབ་སྦྱོང་དང་གང་ཚང་མ་དགོས་ཡོད་རེད། ད་གང་ལྟར་དཔེ་དེ་ག་རེ་བྱེད་ཐུབ་མེད་དེ་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དུས་ཚོད་ལ་ད་ག་ས་ང་ཚོ་སྤྱིར་བཏང་གི་དམག་དཔོན་དང་ཙམ་མ་རེད། ད་ལྟ་དུས་ཚོད་ལ་དམག་གི་དུས་ཚོད་སྐབས་སུ་རེད་བ། ད་གང་ལྟར་དཔེ་དམག་རྒྱག་དང་རྒྱག་བཞིན་པའི་སྐབས་སུ་ཁོ་དམག་དཔོན་འཇོག་རྒྱག་དེ་ཁོ་ལས་སླ་བོ་ཞིག་ག་དེ་གས་མ་རེད་བ། འོ་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ནི་གང་ལྟར་ད་དེའི་དཀའ་ངལ་དེ་ལས་སླ་བོ་ལ་དེ་རིང་ཐག་བཅད་དེ་གང་ལྟར་ད་ཁག་པོ་དང་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་དེ་ཨ་རི་དང་དེ་ད་ནུབ་ཕྱོགས་རྒྱལ་ཁབ་ནས་རྒྱལ་སྤྱི་འདི་ག་ལ་ཐེ་ཇུས་འདྲ་བོ་ཅིག་བྱས་ཟིན་འགྲོ། ཨ་ནི་ད་ཐེ་ཇུས་མ་བྱས་དེ་ཡ་མེད་ལ་བཏང་བཞག་ན་ཨ་ནི་བའི་ཁེ་བཟང་དེ་གང་ལྟར་ད་ར་ཤི་ཡ་ནས་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་ཆགས་ད་ཕྱིར་འོ། དེ་ཅང་ད་དེ་ཡིན་དུས་ང་ཚོ་ག་རེ་ཟེར་ད་དེ། ད་ལྟ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་དང་དེ་ད་དེ་གི་དམག་དཔོན་གཉིས་ཐུག་ཡས་དེ་ཕྱིན་ནས་ད་ང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ད་ང་ཚོ་དེ་ད་ཁ་སང་དོ་ཙམ་དུ་ད་ཨ་རི་དང་དེ་ད་ཡུ་རོབ་ཀྱི་ནས་ཕར་ད་ཡུཀ་རེན་ལ་དེ་རེད་ད་ང་ཚོ་དམག་དང་མཚོན་ཆ་ག་ནས་ད་རྒྱབ་སྐྱོར་ཞིག་ཏིག་ཙམ་ད་འགག་བསྡད་ཀྱི་ཡོད་ཟེར་རམ་ཏིག་ཙམ་ད་མུ་མཐུད་བྱེད་ཐུབ་ཀྱི་མི་འདུག་ད་ཕེ་ད་གནས་ཚུལ་མང་པོ་ཞིག་ཁ་སང་དོ་ཅིག་གང་ད་འཐེན་རུ་འོ་དེ་འཐེན་པའི་སྐབས་སུ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ། ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་ད་ལྟ་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཅིག་ནས་ད་བསམ་ཚུལ་ཅིག་ག་རེ་སླེབས་སོང་ད་ད་ལྟ་ཡུཀ་རེན་གྱི་ད་རྙོག་དྲ་ཡང་ད་ང་ཚོ་ཡུཀ་རེན་དང་ད་ར་ཤི་ཡའི་དམག་དེ་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་frozen conflict་ཆགས་ས་རེད་ལ། ད་frozen conflict་རེད་བ། ཨ་ནི་frozen conflict་ལབ་ཡི་སྐབས་སུ་ད་ང་ཚོ་frozen་ལབ་ཡི་སྐབས་སུ་འཁྱག་པ་ལབ་རེད་བ། ད་ང་ཚོ་དེ་གྲང་མོ་རེད་བ། འོ་ད་སྐད་བོད་སྐད་མ་ཐག་ཐག་བརྒྱུད་ན་ཧ་མ་སོང་རེད། རྡོག་རྡོག་བྱས་ན། ཁ་ལོ་ད་ང་ཚོ་རྙོག་དྲ་དེ་མ་སོང་གྲང་མོ་ཆགས་ས་རེད་ལོ། ད་རྡོག་རྡོག་བཤད་ན་ག་ལེ་ག་ལེ་ད་གང་དཔེ་དེ་སེལ་མ་ཐུབ་པའི་རྙོག་དྲ་སུ་གང་ཡང་ལག་པ་འཆང་བདེ་པོ་མི་འགྱུར་ཆགས་ཀྱི་རེད་ལོ། ད་རྡོག་རྡོག་བཤད་ན་ག་ད་རྒྱབ་སྐྱོར་མུ་མཐུད་ཕྱིན་པ་ད་འདི་སྐབས་སུ་ར་ཤི་ཡ་ནས་ད་ཕེ་ན་ད་ག་ད་མུ་མཐུད་འཛིང་ངེས་བཟོ་ར་ཡང་མིན་ན་ག་ད་མུ་མཐུད་ཕེ་ན་ག་ད་ས་ཆ་སེལ་ཏེ་ཁོ་ཐབས་ཤེས་བྱེད་ར་བ། འོ་དེ་འདྲ་ཅིག་མ་བྱས་ན་ནི་ཡུཀ་རེན་ནས་ད་ཕ་ར་ཤི་ཡ་ལ་ཞེ་པོ་ཅིག་རྒོལ་ལན་སློག་ཐུབ་ཀྱི་མེད་བཟོ་ར། ཡང་མ་ག་ད་ང་ཚོ་ག་ས་དེ་ད་ཡུཀ་རེན་ནས་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དང་ཡུ་རོབ་ཁོང་ཚོ་གི་འདོད་པ་ཡང་ཞེ་དྲག་ཅིག་སྒྲུབ་ཐུབ་ཀྱི་མེད། དེ་རིང་ག་ད་ཕེ་གནས་སྟངས་ཡོང་སྐབས་སུ་ཨ་ནི་ད་ཡུ་རོབ་དང་ཨ་རི་ནུབ་ཕྱོགས་ངོས་ནས་ད་ཡུཀ་རེན་ཡ་མེད་བཏང་ར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་དེ་རྙོག་དྲ་དེ་གང་ལྟར་ལག་པ་འཆང་ཐུབ་ཡ་མེད་རྒྱུ་དེ་རེད། གང་ལྟར་ཆགས་ཡ་ཡི་ད་ཉེན་ཁ་ཡོད་རེད། ཁ་སང་ད་ཁོང་ཚོ་དེ་བསམ་ཚུལ་སླེབས་ར་བ། འོ་དེ་སླེབས་པ་ནང་ད་གི་ད་ད་ལྟ་དེ་ལ་དངོས་གནས་དུ་དེ་འདྲ་ཆགས་ཡ་ཉེན་ཁ་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཨ་རི་དང་ཡུ་རོབ། དེ་འདྲ་ནེ་ཊོ་ཁོང་ཚོ་ངོས་ནས་ད་རྒྱབ་སྐྱོར་དེ་མུ་མཐུད་བྱེད་ཐུབ་ཀྱི་མི་འདུག་བ། ད་ཅི་དང་བྱེད་ཀྱི་རེད་ལབ་ཡས་དེ་ནས་ད་ལྟ་བར་དུ་བྱེད་ཐུབ་མ་སོང་བ། ད་ལྟ་ད་རུང་ཡང་འགག་བསྡད་ཡ་རེད་བ། འོ་དེ་རེད་བ། འོ་དེ་འདྲ་ཅིག་མ་བྱས་ནི་ད་ཕའི་དམག་ས་ལ་ད་ངེད་ལ་བཤད་པ་ནང་ད་གི་ད་དམག་ས་ནང་ལ་མཚོན་ཆ་འདང་ངེས་ཤིག་ཡོད་མེད་བ། ཨ་ནི་དམག་མི་འདང་ངེས་ཤིག་ཡོད་མེད་དེ་དཀའ་ངལ་ཞིག་འཕྲད་དེ་རེད་བ། ཨ་ནི་དེ་དེའི་དཀྱིལ་མ་དེ་ནི་ད་འགྱུར་བ་གལ་ཆེ་དེ་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ཉི་མ་ཉི་མ་ཤུགས་ཆེར་འགྲོ་རུ་བ། ཨ་ནི་ད་དེ་བར་དེ་དམག་ཚབས་ཆེ་ཤོར་ན་ཨ་ནི་ད་ཡང་འཛམ་གླིང་རྒྱལ་སྤྱི་དང་ཨ་ནི་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་དེའི་ནང་ལ་ད་མགོ་འཐོམ་གི་ཡང་དེའི་ནང་ལ་ད་མ་འཛུགས་རང་འགྲུབ་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ནི་དཔེ་དེ་ཡུཀ་རེན་ཡང་ཕེ་ན་ད་ཡ་མེད་བཏང་ཉེ་སོང་ཡང་ཡུཀ་རེན་དཔེ་དེ་ཕེ་ན་ད་ང་ཚོ་ཁ་ལོ་ད་དཔེ་དེ་ད་གྲོགས་མེད་ཁེར་རྐྱང་འདྲ་བོ་ཅིག་ག་ད་ཅིག་ལྷག་བསྡད་རུ་ཨོ། ཨ་ནི་ད་དེ་ཡང་ད་ང་ཚོ་གལ་ཆེ་ཆེ་གསུམ་པ་དེ་ཨ་ནི་ད་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་གཞུང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨ་ནི་ར་ཤི་ཡའི་དམག་མི་དེ་ད་ང་ཚོ་ན་ནིང་དེ་ད་ང་ཚོ་2022་སྐབས་སུ་འདིར་ཚུར་ཡུཀ་རེན་ལ་དམག་རྒྱབ་མཁན་གྱི་ར་ཤི་ཡ་དེ་ད་རེད་མི་འདུག་བ། ད་རྦད་དེ་འགྱུར་བ་འགྲོ་ཚར་འདུག་བ། ད་དུང་བཤད་ན་ལོ་གཉིས་ཀྱི་ནང་ལ་ར་ཤི་ཡ་ཞེ་པོ་སྦྱངས་ཚར་འདུག་བ། ར་ཤི་ཡ་ཉམས་མྱོང་ཞེ་པོ་ལེན་ཚར་འདུག་བ། ད་དུང་བཤད་ན་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་ཕའི་དམག་ས་ནང་ལ་འཛིང་སྟངས་མཚོན་ཆ་བེད་སྤྱོད་བྱེད་སྟངས་ཨ་ནི་ཕའི་ནང་ལ་ཡུཀ་རེན་དམག་མི་བཀའ་ཐང་རྦད་དེ་ལོགས་ཀ་ཆགས་ཚར་འདུག་བ། རེད་བ། འོ་དེ་འདྲའི་གནད་འགག་ཆེ་ནི་ཨ་ནི་ཁོང་ཚོས་ལས་སླ་བོ་གས་བཏང་ས་མ་རེད་བ། ད་དུང་བཤད་ན་ཁ་ད་ད་ལྟ་བར་དུ་ཡུཀ་རེན་གྱི་ས་ཆའི་རྒྱ་ཁྱོན་ཕལ་ཆེར་89%་ཀྱི་ཁོང་ཚོས་ཟ་ཚར་རེད་བ། འོ་དེ་ལས་སླ་བོ་བཏང་ས་མ་རེད་བ། རེད་བ། ཨ་ནི་དེ་མ་བཏང་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ནི་དེ་རྩ་བ་ཉིད་ད་དེ་ཕར་ར་ཤི་ཡ་སླེབས་ཀྱི་མེད་ལ། ད་དེ་ཚུར་མ་སྤྲད་བར་དུ་ག་ད་ད་ཁོ་གཉིས་དེ་དཀའ་ངལ་དེ་སེལ་ཐུབ་ཡ་མེད་ལ། རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་དེ་རྙོག་དྲ་སེལ་ས་མ་རེད་བ། འོ་སེལ་ས་མ་རེད་བ། འོ་དེ་འདྲའི་གི་ད་ཕའི་འགྱུར་བ་ཅིག་གི་ཁྲིད་ནི་ཨ་ནི་ད་ཡུཀ་རེན་གྱི་ད་རྙོག་དྲ་དེ། ད་ད་ལྟ་དབྱིན་ཇི་སྐད་ནས་མ་སོང་ན་frozen conflict་ཆགས་ཡ་ཉེན་ཁ་འདུག་ལ། རེད་བ། ད་འོ་དེ་འདྲ་སོང་ཙང་ད་དེ་འདྲ་གི་ད་ཕའི་གནས་སྟངས་དེ་འདྲ་འགྱུར་བ་མང་པོ་ལྟ་ཡི་སྐབས་སུ་ཨ་ནི་ཏིག་ད་ཐབས་སྐྱོ་བོ་གི་བཟོ་འདྲ་དང་ཡིན་ན་རེད། ཏིག་གང་ཚོ་ད་ཁ་ལོ་ད་ཞེད་སྣང་ཚ་བོ་རོ་ཅིག་གང་ད་ཅིག་ཆགས་ད་ཕྱིར་བ། ད་ཡིན་ན་ད་ག་རེ་ཟ་དེ་ད་ད་སྤྱི་བཏང་ད་ང་ཚོ་ཨ་རི་དང་ནུབ་ཕྱོགས་དང་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ད་ནེ་ཊོ་ངོས་ནས་ཞེ་པོ་བྱས། ད་དཔེར་ན་ཡུ་རོབ་ཚོ་ད་ཐག་ཆོད་ད་དཔེར་ན་དེ་རིང་ལ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ད་ཡུ་རོབ་ཀྱི་དེ་རེད་ད་ང་ཚོ་མཐོ་རིམ་དཔོན་རིགས་ཚང་མ་ཐུག་བྱས་གང་ལྟར་ཁོང་ཚོས་མུ་མཐུད་རྒྱབ་སྐྱོར་བྱེད་གང་ལ་ཞེ་པོ་ཅིག་ཕེ་ད་ཐབས་ཤེས་ད་བྱེད་རོགས་ཨ་ནི་ད་དེ་བྱེད་ག་ད་ཚོ་གང་ལྟར་ཡུཀ་རེན་གྱི་རྙོག་དྲ་དེ་རྦད་དེ་ད་རྦད་དེ་ལག་པ་འཇུ་ས་རུ་མ་ཡོང་བ་ཞིག་གང་ལྟར་དེ་རིགས་གང་ལྟར་ཕེ་ཐབས་ཤེས་ད་བྱེད་ཅིག་བྱེད་ཀྱི་རོགས། ད་ཡིན་ན་དེ་བྱེད་བ་ནང་ད་གི་ད་ཐག་རིང་པོ་ག་ཚོད་འགྲོ་འདུག་ད་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཤེར་ཨོ། དེ་ཅང་ད་ཡིན་ཙང་ཚོ་ཏིག་ད་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་འདུག་ད་དེ་ད་ ཕི་ཡ་ཚང་ཚོ་ཡང་ད་མདང་དགོང་དུ་ཕལ་ཆེར་ད་སྤྱི་ཟླ་དང་པོ་ཚེས་དེ་འདྲ་31་དང་དེ་རིང་ད་དང་ཚེས་དེ་འདྲ་ད་སྤྱི་ཟླ་གཉིས་པ་ཚེས་1་ཚོ་ལ་ཚང་ཕི་ཡ་ར་ཤི་ཡའི་ནང་ལ་ད་དེ་འདྲའི་སྲིད་འཛིན་གྱི་འོས་བསྡུ་དེ་འདྲ་ད་གྲ་སྒྲིག་བྱེད་དང་བྱེད་བཞིན་གང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རེད་བ། དེ་དཔེར་ན་ད་མདང་དགོང་དེ་བར་ཚང་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲ་ད་ཕི་ཡ་སྲིད་འཛིན་དེ་འདྲ་འོས་བསྡུ་དང་འབྲེལ་བའི་ཐོག་ནས་དེ་འདྲ་ད། ཚོགས་འདུ་ཚོ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཚོགས་ཤག་རེད་བ། ཨ་ནི་ད་དེ་གི་ཚོགས་འདུ་ལ་གང་ལྟར་ད་པུ་ཏིན་གང་ལྟར་ལངས་ཡིན་པའི་བཟོ་འདྲ། ཨ་ནི་ད་པུ་ཏིན་གྱིས་ནི་གང་ལྟར་ད་ཡུཀ་རེན་ནང་ལ་གང་ལྟར་རྒྱལ་ཁ་ཅིག་ཐོབ་ཡ་ཡིན་པའི་བཟོ་འདྲ། དེ་རིགས་པའི་གཏམ་བཤད་བཟོ་འདྲ་ད་གལ་ཆེ་བོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ད་ཁ་སང་དུ་ང་ཚོ་ག་རེ་ཟེར་དེ། ཨ་ནི་ད་ཕི་ཡ་ར་ཤི་ཡའི་ས་ཁུལ་དེ་འདྲ་བེལ་གོ་རོད་ནང་ལ་དེ་རེད་ད་ར་ཤི་ཡའི་དམག་མི་གནམ་གྲུ་ཅིག་གང་ལྟར་ཅིག་གཏོར་ཡིན་པ། འོ་ད་དེ་གཏོར་མཁན་དེ་ཡུཀ་རེན་རེད་ཤག་ཟེར་བ། ཨ་ནི་ཡིན་པ་ཙམ་མ་ཟད་ད་དེ་གི་གཏོར་བའི་ཚེ་ད་ཨ་རི་གི་བཏང་རྒྱུ་དེ་རེད་པེ་ཊི་ཡོཊ་ལབ་མཁན་དེ་བེད་སྤྱོད་བྱས་ཤག་ཟེར། ད་མདང་དགོང་འགོ་ནས་པུ་ཏིན་དེ་རེད་གང་ལྟར་ཕི་ཡ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཕྱིར། འོ་དེ་ར་སོང་ད་གང་ལྟར་པུ་ཏིན་གང་ལྟར་ལངས་ཡ་ཡིན་པ་གཏན་འཁེལ་རྒྱུ་རེད་ས་དེ་ཕྱིར་བ། ད་དེ་མཉམ་དུ་ད་ལྟ་གི་དུས་ཚོད་ལ་ཨ་ནི་པུ་ཏིན་ལ་ཕི་ཡ་ད་ང་ཚོ་སྲིད་འཛིན་ལ་འོས་བསྡུ་དེ་ལ་ད་འགྲན་བསྡུར་བཏང་མཁན་སུ་རེད་མ་གང་ལྟར་པུ་ཏིན་མཉམ་དུ་གང་ལྟར་ལངས་མཁན་དེ་ཡང་མི་གལ་ཆེ་བོ་ཞིག་གང་ལྟར་ཕི་ན་ཅིག་ད་སླེབས་ཚར་ཤག་རེད་བ། ད་དེ་ཁོ་རང་མིང་ལ་ག་ཚོད་ད་བོ་རི་སི་ནེ་ཏན་ལབ་ཡོད་རེད་བ། ད་ཁོ་རང་འགྲོ་ཕྱིན་ན་གང་ལྟར་དེ་ད་སྲིད་འཛིན་འོས་བསྡུ་འོས་མི་ནང་ལ་འཛུལ་ཐུབ་ཡོད་ར། དང་པོ་དེ་ལ་ད་གང་ལྟར་མི་ཕལ་ཆེར་འབུམ་གཅིག་དེ་མཚན་རྟགས་ཤིག་དགོས་འདུག་བ། འོ་ད་དེ་མཚན་རྟགས་ཚང་མ་ཁོ་ལ་རག་ཚར་ཤག་པ། དེ་ལས་མང་ང་ཞིག་གང་ལྟར་ཅིག་རག་ཚར་རེད་བ། འོ་དེ་རེད་གནད་འགག་ཕྱིན་ད་གང་ལྟར་ཁོ་དེའི་ནང་ལ་འཛུལ་ཡོང་པ་དེ་གཏན་འཁེལ་རྒྱུ་རོ་ཅིག་ཆགས་ད་ཕྱིར་བ། འོ་ད་དེ་གི་ཤུགས་ལ་ག་ད་པུ་ཏིན་དང་ཁོ་ག་ལ་གང་འཚམ་ད་འགྲན་བསྡུར་བཏང་ཡ་ཡིན་པའི་བཟོ་འདྲ་དེ་རེད་གནད་འགག་དེ་རེད་པའི་ག་ད་གནས་ཚུལ་འདྲ་བོ་ཅིག་ཡོང་གི་འདུག་བ། ད་ཡིན་ན་ག་ད་དེ་འདྲའི་གནས་ཚུལ་ཅིག་ཡོང་བ་ཡིན་ན་ག་ད་ད་ལྟ་དེ་ཚོ་ལ་གནས་ཚུལ་ཡོད་བཞིན་པ་ཨ་ནི་ཆབ་སྲིད་བྱེད་པ་མང་ཆེ་བ་ཞིག་ཚོད་དཔག་ག་རེ་བྱས་སོང་ད་ཁོ་ད་རྡོག་རྡོག་པུ་ཏིན་ཡིན་ན་ཁོ་ལ་སྡིངས་ཆ་སྤྲད་བྱས་ཁོ་ཕིའི་ནང་ལ་ད་ང་ཚོ་ད་ག་ད་ཁ་ལོ་ད་ང་ཚོ་འཆམ་འཁྲབ་བཅུག་ཡོད་ལབ་ད། རྡོག་རྡོག་བཤད་ན། པུ་ཏིན་ཁོ་བེད་སྤྱོད་བྱེད་ལ་ག་རེ་ཟེར་ན་ད། རྦད་དེ་ཕེ་ན་ར་ཤི་ཡའི་ནང་ལ་དེ་རིང་སྲིད་འཛིན་འོས་མི་ལངས་མཁན་ཚང་མ་མེད་པ་བཟོས་ད་ནི་ཚང་མ་རྦད་དེ་ད་ལམ་མ་ཆོག་དེ་འདྲ་བཟོ་ཆོག་གི་མ་རེད་བ། ད་དེ་འདྲ་ཟེར་བ་ན་ད་ཨ་ནི་རྦད་དེ་པུ་ཏིན་ཁོ་རང་གི་མིང་དང་ཏག་ཏག་དེ་མི་འདུག་ཨ་ནི་ཁོ་རང་གི་ད་ཁ་ལོ་ད་ཕེ་བྱེད་སྟངས་དེ་རྦད་དེ་ཁྲིམས་མེད་ལུགས་མེད་དེ་གང་ལྟར་ད་བྱེད་སྟངས་དེ་འདྲ་བྱེད་ཀྱི་ཡོད་རེད་ད་དེ་ཁོ་བྱེད་ཀྱི་མེད་ཁོ་རྟག་པར་ཁས་ལེན་བྱེད་ཡ་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་ཁས་ལེན་མ་བྱས་ན་དེ་འདྲ་ཅིག་བསྟན་ཐུབ་པ་དགོས་ཡོད་རེད་བ། འོ་དེ་འདྲ་གནད་འགག་ཞིག་བྱས་ཨ་ནི་ཁོ་ཕེ་འཆམ་འཁྲབ་བཅུག་ཡོད་ལ། རྡོག་རྡོག་བཤད་ན་གང་ལྟར་ད་ཁོ་ལ་གོ་སྐབས་ཤིག་སྤྲད་ཁྲིད་ནས་ཤུགས་ནས་ད་གང་ལྟར་འོ་ད་ང་ཚོ་ར་ཤི་ཡའི་ནང་དེ་འདྲ་ད་སྲིད་འཛིན་འོས་མི་ལ་ལངས་ན་ཐོབ་ཐང་ཡར་དང་དེ་འདྲ་བསྟན་ཞིག་ཏུ་གང་ལྟར་བྱེད་ཀྱི་ཡོད་རེད་གང་ལྟར་ད། དེ་འདྲའི་གི་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་རེད་བ། དེ་ཙམ་མ་ཡིན་པ་ཨ་ནི་ཁོ་ལངས་ཡ་ཁྲིད་ནས་ད་གང་ལྟར་མ་འོངས་པ་པུ་ཏིན་ཐོབ་ཚར་རྗེས་ལ་ཨ་ནི་པུ་ཏིན་ཐོབ་རྒྱུ་དེ་རྦད་དེ་ཁྲིམས་དང་མཐུན་པ་ཡིན་པ། ཨ་ནི་ང་ཚོ་དབྱིན་ཇི་སྐད་ནས་མ་སོང་ན་legitimate president ཡིན་པ། ད་ངས་ནས་ཚོ་ཁྲིམས་དེ་ནས་ཁོ་བདམས་པ་རེད་ལ་དེ་འདྲའི་ག་ད་རྦད་ཅིག་མིང་རག་ཞིག་དུས་ག་ད་ད་བྱེད་ཀྱི་ཡོད་རེད། དེ་འདྲའི་ག་ད་ད་རྦད་ད་ཅིག་འགྲེལ་བཤད་རྒྱག་མཁན་ཅིག་ཡོང་བསྡད་འདུག་ཨོ། ད་གང་ལྟར་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ད་དེ་འདྲའི་ག་ད་ད་མི་གལ་ཆེ་བོ་ཅིག་ག་ད་ད་ཅིག་ལངས་ཤར་བ། ད་སྤྱིར་བཏང་ད་ང་ཚོ་པུ་ཏིན་ལ་དེར་ངོ་རྒོལ་བྱེད་མཁན་བཟོ་འདྲ་ཡང་གང་ལྟར་པུ་ཏིན་ལ་ཁ་གཏད་བྱེད་མཁན་སུ་ཅིག་ཡིན་ན་གང་ལྟར་པུ་ཏིན་གྱི་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མ་རེད། ད་དེ་གང་ལྟར་ད་ཉིན་མོ་དཀར་མོ་ཡིན་ན་གང་ལྟར་ཁོའི་མེ་མདའ་བརྒྱབ་ནས་མི་བསད་ཀྱི་ད་མང་པོ་བསད་ཚར། ད་སྤྱིར་བཏང་ཉིན་མོ་བསད་དེ་སྟབས་བདེ་བོ་ད་ཡ་མ་དེ་གང་ལྟར་ད་ག་རང་བསད་རེད་བ། འོ་དེ་འདྲ་བྱས་ན་གང་ལྟར་ད་གང་ལྟར་དེ་ལ་དེ་འདྲ་མི་ཅིག་ལངས་ཡིན་སྐབས་སུ་ཡང་ཁོ་ག་ལ་གང་འཚམ་ད་བློ་ཁོག་ཆེ་བོ་ད་ཏིག་གང་ལྟར་ད་ཞེད་སྣང་ཚ་བོ་འདྲ་ཅིག་རེད་ཤག་རེད་བ། ད་ཡིན་ན་ཁོ་རང་གི་བློ་ཁོག་དང་ཞེད་སྣང་ཚ་བོ་ཡོད་པ་ནང་ལྟར་གྱི་ད་ག་ཚོད་བྱེད་ཐུབ་མེད་ད་ད་ང་ཚོ་ཡོང་བཞིན་པ། ད་དོ་ཆེན་ད་ལོ་ད་ང་ཚོ་སྤྱི་ཟླ་གསུམ་པ་ནང་ལ་ད་ད་ར་ཤི་ཡའི་སྲིད་འཛིན་འོས་བསྡུ་རེད་བ། འོ་ད་དེའི་ནང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། དེ་ཤག་ད་དེ་ནས་དུ་ང་ཚོ་ད་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་མདང་དགོང་ལ་ང་ཚོ་སྤྱི་ཟླ་དང་པོ་ཚེས་31་གི་ཉིན་དེ་ལ་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་རེས་བཙོན་པ་བརྗེ་ལེན་བྱས་ཅིག་ག་འདྲ་ཅིག་བྱུང་ཤག་རེད་བ། ད་དེ་ཡང་ཏིག་ཡག་པོ་རེད་ཤག་ད་ཕལ་ཆེར་ད་ལྟ་ཡུཀ་རེན་གྱི་བཙོན་པ་ཕལ་ཆེར་200་ལྡིང་ཙམ་ཚུར་ཡུཀ་རེན་ལ་ག་འདྲ་ཅིག་སླེབས་ཤག་རེད་བ། ད་ལྟ་ར་ཤི་ཡའི་བཙོན་པ་ཕལ་ཆེར་100་དང་ཕལ་ཆེར་99་རང་ཅིག་ཕར་ད་ཡུཀ་རེན་ཕར་ར་ཤི་ཡ་ལ་ག་འདྲ་ཅིག་རྩིས་སྤྲད་ཟེར་བ། འོ་ད་ཡང་ཏིག་ད་གནས་ཚུལ་བཟང་ངན་ཕྱོགས་ཡག་ག་ཕྱོགས་འདྲ་བོ་ཅིག་རེད་ཤག་རེད། ད་དཔེར་ན་ད་མདང་དགོང་ཕའི་བརྙན་ཐུང་དུ་ཐོན་སྐབས་སུ་ཞེ་པོ་ཏིག་སེམས་པ་སྐྱོ་གི་རེད་དང་ཅིག་རེད་ཤག་པས་དེ་ད། ད་དེ་ག་རེ་ཟ་ཡུཀ་རེན་གྱི་དེ་རེད་བཙོན་པ་དེ་ཕལ་ཆེར་ན་ད་ཕའི་སེམས་ཅན་ར་ཤི་ཡ་ནས་བཅུག་ཅང་ད་ལོ་གཅིག་གཉིས་དེར་གང་ལྟར་ཅིག་འགྲོ་ཟེར་བ། འོ་དེ་རེད་ཀྱི་མ་ནི་ད་སོ་སོའི་ས་ཆ་ཚུར་སླེབས་སྐབས་སུ་ཞེ་པོ་ཅིག་བས་དེ་དགའ་ཡ་དང་བས་དེ་ཞེ་པོ་ཅིག་ཚོར་བ་ཤུགས་ཆེ་བོ་ཡོད་དེ་རེད་གང་ལྟར་ཅིག་རེད་ཤག་རེད་བ། ནི་ད་དེའི་ནང་ལ་རྒྱུ་དཔེར་ན་དམག་མི་མང་པོ་ཞིག་དང་ད་ད་ག་རེ་ཟ་དེ་ད་ན་ནིང་དུ་ང་ཚོ་དམག་དང་པོ་ཤོར་སྐབས་སུ་དེར་ཡུཀ་རེན་གྱི་དེར་ས་ཁུལ་དེ་ད་མ་རི་པར་སྲུང་སྐྱོབ་བྱེད་མཁན་ད་ང་ཚོ་ཡུཀ་རེན་དམག་མི་ཞིག་ཚོ་ཨ་ཛོབ་རེ་ཇི་མེན་ཊི་ལབ་མཁན་དེ་ཚོགས་པ་ཞིག་རང་ཚོ་རེད་བ། འོ་དེ་འདྲ་དམག་མི་ག་ལ་གང་འཚམ་ཡོད་ཟེར་གང་ལྟར་ཅིག་ཆགས་ད་ཤག་རེད་བ། འོ་དེ་ཚོ་ཡང་ཚུར་ལོག་གི་སུ་ཡང་དེ་ཏིག་སེ་ཡག་གི་ཕྱོགས་འདྲ་བོ་ཅིག་རེད་ཤག་རེད། ཨོ། དེ་ཅང་ད་དེ་ཡིན་ད་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་ང་ཚོ་ག་རེ་ཟ་དེ་ད་དེ་ད་ར་ཤི་ཡའི་ནང་ལ་དེ་རེད་ད་ང་ཚོ་ཡང་ད་ར་ཤི་ཡའི་དམག་མི་དེ་རེད་སྐྱེ་དམན་མང་པོ་ཞེ་པོ་ཞིག་ནས་ད་དེ་འདྲའི་ར་ཤི་ཡའི་གཞུང་ལ་དེ་རེད་ད་སྐད་འབོད་རྒྱག་གི་ཡོད་ད་ངོ་རྒོལ་བྱེད་ཡོད་དེ་རེད། ཡང་གནས་ཚུལ་ག་ལ་གང་འཚམ་ཞིག་ཕེབས་ན་ཅིག་ཡོང་བསྡད་འདུག་ཨོ། ད་ཡིན་ན་དེ་སྐད་འབོད་རྒྱག་པ་ནང་ལྟར་གྱི་ཁོང་ཚོ་ལ་ད་པུ་ཏིན་དང་ད་ར་ཤི་ཡའི་གཞུང་གི་བསམ་བློ་ཞིག་བཏང་གི་མེད་ད་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ནའང་རེད། དེ་རིང་ད་ང་ཚོ་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་རིང་དེ་ད་ངའི་བརྙན་ཐུང་གི་མཐའ་མ་ནང་ད་དེ་རིང་ངའི་དེ་ག་ས་དེ་ ད་ཚོང་དང་འབྲེལ་དུ་ད་ང་ཚོ་ཁྱབ་བསྒྲགས་སོགས་ཐུང་ཐུང་འདྲ་བོ་ཞིག་ངེས་ཅིག་ཤར་བ་འོ་དེ་ར་སོགས་ཨ་ནི་ད་དེ་གི་ཚོང་དང་འབྲེལ་དུ་ཡང་སོ་སོ་ཅ་ལག་སོགས་ཉོ་བདེ་བ་འགྲོ་ཡོད་ན་ཨ་ནི་ང་ལ་ཚུར་འབྲེལ་བ་བྱས་ན་འགྲིག་གི་རེད་བསམ་རོ། ཨ་ནི་ཡང་དེ་ཆོག་ཤེས་མ་ཤེས་ང་ལ་ཡང་ད་དེ་རྒྱབ་སྐྱོར་བྱེད་མཁན་སོགས་ཡང་ང་ལ་དེ་སྐོར་བས་ཅིག་ཕན་ཐོགས་ཡོད་སོང་ན་ཨ་ནི་ཡང་ཚོ་དེ་འདྲ་བདེ་བ་ནི་ང་ལ་ད་འབྲེལ་བ་བྱས་ན་ཅིག་འགྲིག་བསམ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཟེར་དེ་ཡང་གནས་ཚུལ་གལ་ཆེ་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ས་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།